ལ་བཀྲམ་པ་དེ་ད་རིང་འདི་མ་རེད། ད་རིང་འདི་ཁ་སང་གི་ཤོག་གུ་དེ་བཞག་ཁ་སང་ཤོག་གུ་གི་ནང་ནས་ཤོག་གུ་ལྔ་པ་འདི་ལ་ཡ་གཟིགས་ཡ། ཤོག་གུ་ལྔ་པ་མ་རེད། ཤོག་གུ་ལྔ་པ། ཤོག་གུ་ལྔ་པ་མ་རེད། དྲུག་པ་འདི་གཟིགས་ཡ། འདི་ལ་འགྲེལ་བཤད་ཡང་བསྐྱར་ཅིག་གསལ་བར་དང་ཁ་ཤས་ཡང་ཁ་སང་རྟགས་གསལ་བཏང་སྡོད་དུས་ངས་ཉན་དུས་ཏོག་ཙམ་ཏོག་ཙམ་ནོར་འདུག་བསམ་པ་འདུག་ཤོག་གུ་དྲུག་པ། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་ལ་གཟིགས་ཨ། ཤོག་གུ་དྲུག་པ་བྱས་ཐིག་ཕྲེང་བདུན་པ་རེད་ད། ཐིག་ཕྲེང་བདུན་པ། ཨ་ཡ། བོད་ཀྱི་ཐིག་ཕྲེང་བདུན་པ། གསུམ་པ་དེ་ཁོ་ན་ཉིད་ལ་དཀྲི་བའི་རིམ་པ་ཟེར་གྱི་འདུག་བས། འོ་འདི་ཁ་ཐུག་དེ་ལ་ཅིག་གཟིགས་ཨ། ད་འདི་ཁ་ཐུག་དེ་ལ་ཡ། ཁྱེད་རང་ཚོ་ཤོག་གུ་བལྟས་ན་འགྲིག་གི་འདུག་ངས་འདི་བྱས། གསུམ་པ་དེ་ཁོ་ན་ཉིད་ཟེར་དུས་སྟོང་པ་ཉིད་ཡིན་པ། སྟོང་པ་ཉིད་ལ་དཀྲི་ཟེར་དུས་ཁྲིད་པ། འགྲོ་བ་གདུལ་བྱ་གཅིག་ཨ་ནི་སྟོང་པ་ཉིད་རྟོགས་ཡག་ལ་ག་འདྲ་ཟེར་ན་ཡར་ཁྲིད་འགྲོ་གི་རེད་ཟེར། དཀྲི་བའི་རིམ་པ། ཁྲིད་སྟངས་ཀྱི་རིམ་པ། ད་འདི་ལ་ཐམས་ཅད་ཡང་དག་གཅིག་ཡང་དག་མིན་གཉིས། ཡང་དག་ཟེར་གསུམ། ཡང་དག་མ་ཡིན་བཞི། ཡང་དག་མིན་མིན་ལྔ། ཡང་དག་མིན་ཟེར་དྲུག་ཡིན་པ། ད་ཚིག་གི་གཅོད་མཚམས་འདྲ་བོ་དེ་དྲུག་རེད། ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་ཀྱིས་ཆོས་གསུང་སྟངས་ཀྱི་དུས་རིམ་སྒང་ནས་སྐད་ཆ་བཤད་ན་ཨ་ནི་དྲུག་ཐམ་པ་ཆགས་ཀྱི་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་འདི་མ་ད་རིང་ཏོག་ཙམ་གསལ་རུ་བཏང་ན་ཞུ་དགོས་དྲན་བསྡད་ཡོད། ད་དཔེ་ཆ་ནང་ལ་གཟིགས་ན། གསུམ་པ་དེ་ཁོ་ན་ཉིད་ལ་དཀྲི་བའི་རིམ་པ་ནི། གལ་ཏེ་དོན་དམ་པ་དེ་ལྟར་ཡིན་ཀྱང་ཆོས་ཉིད་དོན་དམ་བདེན་པ་མ་བསྟན་ན་གདུལ་བྱ་རྣམས་ཀྱིས་ཤེས་པར་མི་ནུས་པས་ཀུན་རྫོབ་བདེན་པའི་དབང་དུ་བཏང་ནས། འོ་འདི་པེན་སིལ་གྱིས་རྟགས་རྒྱག་དགོས་རེད། དོན་དམ་བདེན་པའི་དབང་དུ་བཏང་ན་ཆོས་བཤད་ཡ་ཁོ་རང་ཡོད་མ་རེད། དོན་དམ་བདེན་པའི་དབང་དུ་བཏང་ན་ཆོས་བཤད་མཁན་གྱི་སྟོན་པ་ཡང་ཡོད་མ་རེད། བཤད་ཡ་གི་ཆོས་ཡང་ཡོད་མ་རེད། དོན་དམ་བདེན་པའི་དབང་དུ་བཏང་ན་འགའ་ཡང་མེད་ཟེར་ནས་དེའི་གཞུག་གུ་ངས་ངོ་སྤྲོད་བྱེད་དགོས་རེད་སོང་བ། འགའ་ཡང་མེད་བྱས། ད་ད་ལྟ་འདི་ལ་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཨ་ནི་བླ་མ་ཡོད་རེད། སངས་རྒྱས་ཡོད་རེད། དཀོན་མཆོག་གསུམ་ཡོད་རེད། ཆོས་ཡོད་རེད། ཆོས་སྒྲུབ་མཁན་གྱི་གདུལ་བྱ་ཡོད་རེད། གདུལ་བྱ་དེ་ལ་ཆོས་བཤད་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་ཀུན་རྫོབ་བདེན་པའི་དབང་དུ་བཏང་ནས་ལ་རེད། ཀུན་རྫོབ་བདེན་པའི་དབང་དུ་བཏང་ནས་དེ་སྟོན་པའི་རིམ་པ་ཞིག་ངེས་པར་ཡོད་དགོས་པས་དེ་ཇི་ལྟར་ཡིན་ཞེ་ན། ཚུལ་དེ་ནི་རྩ་བར། ཐམས་ཅད་ཡང་དག་ཡང་དག་མིན། ཡང་དག་ཡང་དག་མ་ཡིན་ཉིད། ཡང་དག་མིན་མིན་ཡང་དག་མིན། དེ་ནི་སངས་རྒྱས་རྗེས་བསྟན་པའོ། ཞེས་ནས་ད་ད་ག་རང་ལ་ཁྱེད་རང་ཚོ་གིས་དོ་སྣང་སྤྲད་ནས་བཞག་ཨ། རེད་སོང་ཨ། ད་སྔོན་ལ་ཡ་འདུག་སེ་བྱས་ནས་ག་རེ་ཟ། འདུག་སེ་བྱས་ནས་ཨ་ནི་ཞུ་ཡ་ཡིན་ད། ད་འདི་ལ་ཡ་ཨ་ནི་ད་ལྟ་བུདྡྷ་པཱ་ལི་ཏ་ནང་ལ་ཇི་ལྟར་གསུངས་པ་ནང་བཞིན་བྱས་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྩ་ཤེ་ཊིཀ་ཆེན་ནང་ལ་ཨ་ནི་གསུངས་ཡོང་གི་འདུག་བ། རེད་བ། དེ་གསུང་གི་འདུག་དེ་ཡིན་དུས་དང་པོ་ཉིད་ལ་འདི་གཅིག་ཤེས་པ་བྱེད་དགོས་ཀྱི་འདུག་བུདྡྷ་པཱ་ལི་ཏ་ནང་ལ་ཡོད་བསྡད་པ། ཨ་ནི་རྩ་ཤེ་ཊིཀ་ཆེན་ནང་ལ་ཡོད་བསྡད་པ། ལུང་གལ་ཆེ་ཡ་དེ་ག་རེ་རེད་ལབ་ན་འདི་གཅིག་ཡོད་རེད། སྡོམ་པ་གསུམ་བསྟན་པའི་མདོ་ལས། འཇིག་རྟེན་ང་དང་ལྷན་ཅིག་རྩོད་ཀྱི། ང་ནི་འཇིག་རྟེན་དང་མི་རྩོད་དེ། གང་འཇིག་རྟེན་ན་ཡོད་པར་འདོད་པ་དེ་ནི་ང་ཡང་ཡོད་པར་བཞེད་དོ། གང་འཇིག་རྟེན་ན་མེད་པར་འདོད་པ་དེ་ནི་ང་ཡང་མེད་པར་བཞེད་དོ་ཟེར་ཅིག་ཡོད་རེད། རེད་སོང་ང་། འོ་འདི་ཚིག་འདི་གནད་འགག་ཅིག་རེད་ཤག་ད་འདི་གིས་ག་རེ་ཟེར་བ་ལབ་ན། འདི་སྔོན་མ་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་ཡིས་ཞེ་པོ་དྲངས་གནང་གི་རེད་ལུང་འདི། བྱས་ཙང་ད་འདི་ནང་ལ་ག་རེ་འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན། ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་ད་དངོས་ཡོད་གནས་ཚུལ་གྱི་ལུགས་ཟེར་བ་རེད། དངོས་ཡོད་གནས་ཚུལ་ལ་ཨ་ནི་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་ཨ་ནི་ཕ་ཤེས་བྱ་དེ་དང་དེ་གི་གནས་ལུགས་མཐར་ཐུག་ངང་ནས་ཕྱིན་པ་ཡིན་ན་ཐམས་ཅད་རང་དབང་གིས་མེད་པ། རང་བཞིན་གྱིས་མེད་པ། དོན་དམ་པར་མེད་པ། གང་ལྟར་ཨ་ནི་དེ་འདྲ་ཅིག་ཆགས་དགོས། དེ་འདྲ་ཡིན་པ་ཡིན་ཙང་། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་གཟིགས་ཚུལ་གྱི་ངོས་ནས་སྐད་ཆ་བཤད་ན་ཨ་ནི། ཤེས་རབ་སྙིང་པོ་སོགས་ནང་ལ་གསུངས་པ་ནང་བཞིན་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད་ཟེར་ཡ་དེ་ཆགས་ཀྱི་ཡོད་རེད་ད། དོན་དམ་བདེན་པའི་དབང་དུ་བཏང་ན་གཟུགས་སྒྲ་དྲི་རོ་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་འདི་ཕར་བཞག་ད་ད་ལྟ་འདི་གི་ག་རེ་ཟ། སྡོམ་པ་གསུམ་བསྟན་པའི་མདོ་ཡི་ནང་ལ་གསུང་ཡས་དེ་ག་རེ་གསུང་དགོས་སོ་ལབ་ན། དོན་དམ་བདེན་པའི་དབང་དུ་བཏང་ན་གང་ཡང་ཡོད་མ་རེད་དེ། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་རེད་ཟེར། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་རེད་ཟེར་ཡས་དེ་ཏོག་ཙམ་གསལ་རུ་བཏང་ནས་ཨ་ནི་ཐ་སྙད་དུ་ཡོད་རེད། དོན་དམ་པར་ཡོད་མ་རེད། ཐ་སྙད་དུ་ཡོད་རེད། ཐ་སྙད་དུ་ཡོད་རེད་ཟེར་ཡས་དེ་ཡང་གསལ་རུ་བཏང་ནས། འཇིག་རྟེན་གྱི་ཐ་སྙད་ལ་གྲགས་པའི་སྒོ་ནས་ཡོད་རེད་ཟེར་ནས་ད་འདི་ག་ན་ཕར་ཕྱིན་རེད། དོ་སྣང་སྤྲད་ཨ། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད། འཇིག་རྟེན་ཐ་སྙད་དུ་ཡོད། མ་རེད། ཐ་སྙད་དུ་ཡོད། འཇིག་རྟེན་གྲགས་པའི་སྒོ་ནས་ཡོད། གཅིག་པ་རེད་ད། རེད་སོང་བ། དེ་གསུམ་པོ་དེ་གཅིག་པ་རེད། འཇིག་རྟེན་གྲགས་པའི་སྒོ་ནས་ཡོད། ད་འཇིག་རྟེན་གྲགས་པའི་སྒོ་ནས་ཡོད་ཟེར་དུས་འཇིག་རྟེན་ལ་ག་འདྲས་གྲགས་ཀྱི་ཡོད་པ། དེའི་གྲགས་ཚུལ་ཙམ་དུ་ཨ་ནི་ཡོད་རེད་སྐད་ཆ། ད་འདི་ལབ་ཡོང་དུས་ཨ་ནི་འཇིག་རྟེན་ནང་ལ་ཡ་ག་རེ་གྲགས་ཀྱི་ཡོད་རེད་ལབ་པ་ཡིན་ན། ཁྱེད་རང་ཚོ་དཔེ་ཆ་ལྟ་སྟེ། འཇིག་རྟེན་ནང་ལ་ཨ་ནི་འཇིག་རྟེན་གྱི་རིགས་འགའ་ཤས་ལ་ཨ་ནི་ཆོས་རྣམས་ཐམས་ཅད་ཡང་དག་པ་རེད་ཟེར་གྲགས་ཀྱི་ཡོད་རེད། ཡང་དག་པ་ཐམས་ཅད་ཡང་དག་པ་རེད་ཟེར་ནས་ཐམས་ཅད་ཡང་དག་པ་རེད་ཟེར་ནས་གྲགས་པ་ནང་བཞིན་ཡང་བཅོམ་ལྡན་འདས་ཀྱིས་ཐམས་ཅད་ཡང་དག་པ་རེད་གསུངས་རེད། གཅིག་བྱས། གཉིས་པ། ཡང་དག་པ་མ་རེད། ཡང་ཐམས་ཅད་ཡང་དག་པ་མ་རེད་ཟེར་ནས་ཡང་འཇིག་རྟེན་རིགས་གཅིག་ལ་གྲགས་ཀྱི་ཡོད་རེད། ཡང་འདི་གྲགས་ཀྱི་ཡོད་པ་ཡིན་ཙང་ཡང་བཅོམ་ལྡན་འདས་ཀྱིས་ཡང་ཡང་དག་པ་མ་རེད་གསུངས་རེད། དེ་ནང་བཞིན་ཡང་དག་ཡང་དག་མ་ཡིན་གཉིས་ཟེར་དུས་བློ་གཉིས་ལ་ལྟོས་ནས། བློ་ངོ་གཉིས་ལ་ལྟོས་ནས་ཡང་དག་པ་རེད་ཟེར་གཅིག་ཡང་དག་པ་མ་རེད་ཟེར་གཅིག་དེ་འདྲ་གི་དེ་རེད། འགྲིག་སོང་ང་། ད་དེ་ནི་འདི་དོ་སྣང་སྤྲད་དེ། ཡང་དག་མིན་མིན་ཡང་དག་མིན་ཟེར་དུས་ཡང་དག་པ་མ་ཡིན་པ་མི་རྟག་པ་དེ་དང་། ཡང་དག་པ་རྟག་པ་བྱས་ནས་མི་རྟག་པ་དང་རྟག་པས་བསྡུས་པའི་ཆོས་ཐམས་ཅད་མི་རྟག་པ་ངོ་བོ་ཉིད་ཀྱིས་ཡོད་མ་རེད། རྟག་པ་ངོ་བོ་ཉིད་ཀྱིས་ཡོད་མ་རེད། འགྲེལ་བཤད་དེ་རྒྱབ་དུས་ཙམ་པ་དོན་དམ་བདེན་པའི་དབང་དུ་བཏང་དགོས་རེད་ད། བྱས་ཙང་ཀ་ཚིག་གསལ་ནང་ལ་འཇིག་རྟེན་ཐ་སྙད་ཀྱི་དབང་དུ་བཏང་ནས་བཅོམ་ལྡན་འདས་ཀྱིས་ཆོས་གསུང་སྟངས་འདི་ཐམས་ཅད་ཡང་དག་ཡང་དག་མིན། ཡང་དག་ཡང་དག་མ་ཡིན་གཉིས་དེ་ཡིན། དོན་དམ་བདེན་པའི་དབང་དུ་བཏང་ན་ཆོས་གསུང་སྟངས་འདི་ཡང་དག་མིན་མིན་ཡང་དག་མིན་དེ་ཡིན། དབྱེ་བ་ཕྱེ་བཞག་མཁྱེན་སོང་ང་། དབྱེ་བ་ཕྱེ་བཞག་འདི་ཡིན་གཅིག་མིན་གཅིག་དོ་སྣང་སྤྲད་ཨ། རེད་སོང་ང་། དེ་གང་གི་དེ་ཐམས་ཅད་ཡང་དག་ཡང་དག་མིན། ཡང་དག་ཡང་དག་མ་ཡིན་གཉིས་ཟེར་དེ་འཇིག་རྟེན་ཐ་སྙད་ཀྱི་དབང་དུ་བཏང་ནས་གསུངས་པ་རེད་ཟེར་བྱས། དོན་དམ་བདེན་པའི་དབང་དུ་བཏང་ནས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད། ཡང་དག་པ་མ་ཡིན་པ་མི་རྟག་པ་དེ་དང་ཡང་དག་པ་ཡིན་པའི་རྟག་པ་ཐམས་ཅད་ངོ་བོ་ཉིད་ཀྱིས་ཡོད་མ་རེད། ད་རང་ངོས་ཡོད་མ་རེད། དེ་དོན་དམ་བདེན་པའི་དབང་དུ་བཏང་ནས་གསུངས་རེད། དེ་ཚིག་དེ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་ཨ། རེད་སོང་ང་། དེ་བྱས། ད་གཞི་ནས་འགྲེལ་བཤད་རྒྱག་གི་ཡིན་ད། རེད་སོང་ང་། ད་འགྲེལ་བཤད་དེ་གསལ་རུ་བཏང་ཡིན་ན། ད་དེ་ལ་ཡ་དང་པོ་ཉིད་ལ་ཡ་ག་རེ་ཡོང་གི་འདུག་ཟེར་ན། ཐམས་ཅད་ཡང་དག་ཁྱེད་རང་ཚོ་ཨང་ཀི་གཅིག་བྲིས་ས་དེ་ལ་དོ་སྣང་སྤྲད་ཨ། རེད་སོང་ང་། ཐམས་ཅད་ཡང་དག་བྱས། ད་ཐམས་ཅད་ཡང་དག་ཟེར་དེ་ལ་ད་རིང་ངེད་ཀྱི་བཤད་པ་དེ་རྗེ་རིན་པོ་ཆེ་གི་གསུང་གཞི་བཞག་བྱས་ནས་ཞུ་གི་ཡིན་ད། ཐམས་ཅད་ཡང་དག་ཟེར་དེ་དེ་འདྲ་ཅིག་ཡིན་ས་རེད་འདུག་རྗེ་རིན་པོ་ཆེ་གིས་དེ་འདྲ་གསུངས་ཤག་འདུས་བྱས་འདི་དག་སྐད་ཅིག་རེ་རེ་ལ་འཇིག་པའི་ཕྱིར། སྐད་ཅིག་རེ་རེ་ལ་གཞན་དུ་འགྱུར་མ་རེད་ག་རེ་ཟ། ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་མ་རིག་པའི་རབ་རིབ་ཅན་དག་གིས་བདེན་པར་བཏགས་པའི་སྣོད་བཅུད་ཐམས་ཅད་ཡང་དག་པ་སྟེ་བདེན་ནོ་ཞེས་གསུངས་སོ་བྱས་ནས། གསུངས་ནས་འོ་འདི་ལ་ཨ་ནི་ག་རེ་གསུངས་འདུག་འདི་ནི་ཕྲ་བའི་མི་རྟག་པ་ཤེས་ནས་ཡིད་བརྟན་མི་རུང་བ་ལ་ཟེར་ནས་འདི་འདྲ་མ་གསུངས་འདུག་བ། དེ་ཟེར་ཡོང་དུས་དེ་འདྲས་ཟེར་གྱི་ཡོད་ས་རེད། ཐམས་ཅད་ཡང་དག་ཟེར་དེ་སུ་ལ་གསུངས་རེད་ལབ་ན་དེ་བར་དུ་རེད་ད། ཐམས་ཅད་ཡང་དག་ཟེར་དེ་སུ་ལ་གསུངས་རེད་ཟེར་ན། ང་རང་ཚོ་གདུལ་བྱ་གི་རིགས་ནང་ལ་འཇིག་རྟེན་གྱི་ནང་ལ་ལ་ད་གིན་འཇིག་རྟེན་ལ་དྲངས་ནས་གསུངས་རེད་ལབ་ཚར་བ། འཇིག་རྟེན་གྱི་ནང་ལ་མི་རྟག་པ་ཕྲ་མོ་དོན་དག་མ་ཤེས་མཁན། ཡིན་ན་ཡང་མི་རྟག་པ་རགས་པ། དཔེར་ན་མི་ཤི་འགྲོ་གི་འདུག་བ། ཨ་ནི་ཤིང་སྡོང་མར་རིལ་འགྲོ་གི་འདུག་བ། ལོ་མ་ཟག་འགྲོ་གི་འདུག་བ། མར་མེ་ཤི་འགྲོ་གི་འདུག་བ། ཁང་པ་རྡིབ་འགྲོ་གི་འདུག་བ། དེ་འདྲའི་གི་མི་རྟག་པ་རགས་པ་དེ་རྟོགས། རེད་སོང་བ། མི་རྟག་པ་རགས་པ་ཨ་ནི་རྟོགས་པའི་ནུས་པ་ཡོད་པ་བྱས། མི་རྟག་པ་ཕྲ་མོ། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བའི་གཞན་འགྱུར་མི་རྟག་པ་ཕྲ་མོ་རྟོགས་ཡག་གི་ནུས་པ་མེད་པ། དེ་འདྲའི་གི་མི་རྟག་པ་རགས་པ་རྟོགས་ཡག་དང་མི་རྟག་པ་ཕྲ་མོ་རྟོགས་ཡག་གི་ ནུས་པ་མེད་བསྡད་པའི་འཇིག་རྟེན་གྱི་འཇིག་རྟེན་པ་གཅིག་ཡོད་པ་བྱས། འཇིག་རྟེན་པ་ཡོད་རེད་བ། མིའི་འགྲོ་བ་སྤྱི་ཚོགས་ཡོད་རེད་བ། དེ་འདྲའི་གི་འཇིག་རྟེན་དེ་ལ་ག་རེ་གྲག་གི་ཡོད་རེད་ལབ་ན། འདུས་བྱས་ཀྱི་ཆོས་དེ་རྒྱུན་གྱི་མི་རྟག་པ་རེད་ཤག་ཟེར་ནས་གྲག་གི་ཡོད་རེད། ཡིན་ན་ཡང་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བ་དེ་ཁོས་ཤེས་ཀྱི་ཡོད་མ་རེད་པ། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་མི་འདུག་བསམ་བྱས་བསམ་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཐམས་ཅད་ཡང་དག་ཞེས་པའི་དོན་དག་དེ། རྒྱུན་གྱི་མི་རྟག་པ་མ་གཏོགས་པའི་འདུས་བྱས་ཀྱི་ཆོས་གཞན་དེ་གྱད་དེ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་མི་འདུག་ཁོ་རྟག་ཏུ་གནས་གནས་པ་རེད་ཤག་སྐད་ཅིག་སྐད་ཅིག་ལ་འགྱུར་བ་མེད་པའི་གནས་ཀྱི་འདུག་ཟེར་ནས་དེ་གནས་པ་དེ་ཨ་ནི་ཡང་དག་པ་ལ་ཡར་བཞག་རེད་སོང་བ། སྐད་ཅིག་སྐད་ཅིག་ལ་མི་འགྱུར་བ་གནས་པ་དེ་རྟག་པ་རེད་བ། བྱས་ཙང་དེ་ཡང་དག་ཆགས་རེད་བ། བྱས་ཙང་དེ་འདྲའི་གི་མི་རྟག་པ་ཕྲ་མོ་མ་ཤེས་པ་རྒོལ་བའི་འཇིག་རྟེན་པ་རྣམས་ལ་ཨ་ནི་འདུས་བྱས་ཀྱི་ཆོས་རྣམས་སྐད་ཅིག་སྐད་ཅིག་ལ་འགྱུར་བ་མི་འགྱུར་བར་གྲགས་པ་ནང་བཞིན་བཅོམ་ལྡན་འདས་ཀྱིས་ཡང་ད་ག་རེད། ད་འདི་ཕལ་ཆེར་འདི་ཡིན་ས་རེད། བཅོམ་ལྡན་འདས་ཀྱིས་སྒྲ་རྟག་པར་བསྟན་པའི་མདོ་ཡོད་རེད། བཅོམ་ལྡན་འདས་ཀྱིས་ག་རེ་ཡོད་རེད། སྒྲ་རྟག་པར་བསྟན་པའི་མདོ། དེ་ནང་བཞིན་གྱི་མི་རྟག་པའི་གི་ཤེས་བྱ་ཡིན་པ་ལ་རྟག་པ་ཡིན་པར་སྟོན་པའི་མདོ་འདི་ཚོ་གྲས་དེ་ཧ་ལམ་ཧ་ལམ་རྒྱུན་གྱི་མི་རྟག་པ་ཅིག་ཤེས་ན་ཡང་མི་རྟག་པ་ཕྲ་མོ་མ་ཤེས་པ་ཅིག་གི་གང་ཟག་ལ་ཁོ་རང་གི་བསམ་ཚུལ་ནང་བཞིན་བྱས་ནས་རྟག་པ་རེད་ཟེར་ནས་གསུང་མཁན་ཚོ་འོ་ད་འདུག་སེ་གོ་ཡ་ཅིག་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་གིས་འོ་དེ་ལ། དེ་འདྲའི་ཅིག་ཚིག་དེ་འདྲའི་ཅིག་གསུངས་ཤག་འོ་ད་འདུག་སེ་བྱས། བསྟན་ཚུལ་གཅིག་འདི་བྱས་འགྲིག་སོང་ཨ། དེ་འདྲ་ཡིན་པ་ཡིན་དུས་དེ་རེད། ད་གང་ལྟར། ཐམས་ཅད་ཡང་དག་ཟེར་དེ་ཐམས་ཅད་ཡང་དག་ཟེར་དེ་ལ་གོ་དོན་གཉིས་འདུག་བ། གཅིག་ཁ་སང་ཞུས་པ་ནང་བཞིན་བྱས། ཐམས་ཅད། ཨ་ནི་དཔེར་ན་འཁོར་ལོ་དང་པོའི་ཆོས་སྐབས་ལ་ཆོས་ཐམས་ཅད་བདེན་པར་ཡོད་རེད་ཟེར་ནས་བདེན་པར་ཡོད་པར་ཡོད་ཤག་བརྩི་མཁན་གྱི་གང་ཟག་ལ་ཡོད་རེད་ཟེར་ནས་ཐམས་ཅད་ཡང་དག་རེད་ཟེར་གཅིག་བྱས། ད་ད་ལྟ་ཞིབ་ཚགས་པོའི་སྒང་ནས་ཕྱིན་པ་ཡིན་ན་ཚིག་ཚང་མ་སྦྲེལ་ནས་འགྲོ་བ་ཡིན་ན་ཨ་ནི་རྒྱུན་གྱི་མི་རྟག་པ་རྟོགས། སྐད་ཅིག་སྐད་ཅིག་གི་མི་རྟག་པ་མ་རྟོགས་པའི་གང་ཟག་ལ་འདུས་བྱས་ཀྱི་ཆོས་རྣམས་སྐད་ཅིག་སྐད་ཅིག་གིས་འགྱུར་བ་མེད་པར་རྟག་ཏུ་གནས་པ་འདྲ་པོ་ཅིག་གི་བློ་ལ་ཤར་གྱི་ཡོད་ཙང་ཤར་བ་ནང་བཞིན་རེད། འོ་ད་འདུག་སེ་ཐམས་ཅད་ཡང་དག་འདི་འགྲིག་སོང་ཨ། ད་འདི་གསལ་པོ་རེད་སོང་ཨ། ད་ཐག་བཅད་ཚར་སོང་ཨ། རེད་སོང་འདི་ཡིན་ད། ད་ཡང་དག་མིན་ཟེར་གྱི་ཡོད་རེད་བ། ཡང་དག་མིན་ཨང་ཀི་གཉིས་པ་དེ་ཡིན་ད། ད་ཡང་དག་མིན་ཟེར་ཡས་འདི། དེ་ཡང་ད་གིན་ནང་བཞིན། ཀུན་རྫོབ་བདེན་པའི་དབང་དུ་བཏང་ནས་འཇིག་རྟེན་ལ་གྲགས་པའི་སྒོ་ནས་ཨ་ནི་ཐམས་ཅད་ཡང་དག་མ་ཡིན་གསུངས་པ་རེད་ད། འོ་ན་འཇིག་རྟེན་ལ་གྲགས་པའི་སྒོ་ནས་ཐམས་ཅད་ཡང་དག་མ་ཡིན་གསུངས་ན་འཇིག་རྟེན་སུ་ལ་གྲགས་རེད་ལབ་ན། ད་ཡང་དག་མིན་གསུང་ཡ་དེ། ད་གིན་ཐམས་ཅད་ཡང་དག་ཡིན་གསུང་ས་གི་མི་ཅིག་ཡོད་རེད་བ། འགྲོ་བ་ཅིག་ཡོད་རེད་བ། ད་ཁོ་གིས་རྒྱུན་གྱི་མི་རྟག་པ་དེ་དགོངས་དགོངས་ག་ས་བསམ་བློ་གཏོང་གཏོང་གཏོང་ནས་ར་འཕྲོད་པས་མ་ཟད་པས། དེའི་སྒང་ལ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བའི་མི་རྟག་པ་ཡིན་པ་ཅིག་ཧ་གོ་ཡོང་དུས། མི་དེའི་གདུལ་བྱ་ཡར་བློ་སྣ་མཐོ་རུ་ཕྱིན་པ་རེད་བ། ཡིན་པ། བློ་གྲོས་ཀྱི་རྩལ་མ་སོང་ན་བསམ་བློ་གཏོང་སྟངས་ཀྱི་ནུས་པ་མཐོ་རུ་ཕྱིན་རེད་བ། དེ་འདྲའི་གི་མཐོ་རུ་ཕྱིན་ཡོང་དུས་ད་འདུས་བྱས་ཀྱི་ཆོས་འདི་ཐམས་ཅད་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་མཁན་རེད་པས་མ་འགྲོ་བའི་མཁན་རེད་པས་ཟེར་དུས་ཁོའི་བསམ་བློ་ལ་ད་དེ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་མཁན་གཞན་འགྱུར་ཟེར་རེད། གའོ་ཞ་ན་གཞན་འའོ་ག་དེ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་མཁན་གྱི་གཞན་འགྱུར་རེད། དེ་ཤེས་དགོས་རེད་ད། རེད་སོང་ཨ། དེ་འདྲའི་ཤེས་མཁན་གྱི་འཇིག་རྟེན་པ་ཅིག་ཨ་ཡོད། རེད་བ། མི་རྟག་པ་ཕྲ་མོ་ཤེས་མཁན་གྱི་འཇིག་རྟེན་པ་ཅིག་ཨ་ཡོད། དེ་འདྲའི་གི་མི་རྟག་པ་ཕྲ་མོ་ཤེས་མཁན་གྱི་འཇིག་རྟེན་པ་ལ་འདུས་བྱས་ཀྱི་ཆོས་རྣམས་སྐད་ཅིག་སྐད་ཅིག་གིས་འགྱུར་བ་རེད་པས་ཟེར་དུས་རེད་ལབ་ཀྱི་རེད་བ། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་ན་མ་བརྟན་པ་རེད་པས། བརྟན་པོ་མ་ཡིན་པ་རེད་པས་རེད་ལབ་ཀྱི་རེད་བ། ཨ་ནི་མ་བརྟན་པ་ཡིན་ན་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་བའི་ཆ་ནས་བརྟན་པོ་མེད་པའི་ཆ་ནས་ཨ་ནི་བརྟན་པོ་ཡིན་མཁན་ལ་ལྟོས་ན་བརྟན་པོ་མ་ཡིན་པ་དེ་རྫུན་པ་རེད་པས་ཟེར་ན་རེད་ཟེར་གྱི་རེད་བ། རྫུན་པ་ཡིན་ཙང་ཡང་དག་པ་མ་རེད་བ་ཟེར་དུས་མ་རེད་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་ཡང་དག་མིན་ལབ་པ་ད། འགྲིག་སོང་བ། ཡང་དག་མིན་ཟེར་དེ་སུ་ལ་གསུངས་རེད། མི་རྟག་པ་ཕྲ་མོ་རྟོགས་པའི་གང་ཟག་ལ། འདུས་བྱས་ཀྱི་ཆོས་རྣམས་ཨ་ནི་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་བའི་ཆ་ནས་བརྟན་པོ་མ་རེད། མི་བརྟན་པ་རེད། རྫུན་པ་རེད་ཟེར་ནས་ཧ་གོ་མཁན། རེད་སོང་བ། དེ་རྫུན་པ་དེ་འདི་རེད་ད། སྐད་ཅིག་སྐད་ཅིག་འདུས་བྱས་ཀྱི་ཆོས་རྣམས་སྐད་ཅིག་སྐད་ཅིག་ལ་འགྱུར་བ་མེད་པར་རྟག་ཏུ་གནས་པར་འཛིན་པའི་བློ་དེ་འཁྲུལ་ཤག་རྟག་ཏུ་གནས་ཀྱི་མ་རེད། རྟག་ཏུ་གནས་ཀྱི་རེད་བསམ་པ་ནང་བཞིན་བདེན་པ་མ་རེད་ཟེར་ནས་ཧ་གོ་མཁན་དེ་རེད་ད། དེ་རྫུན་པ་དེ། རྗེ་རིན་པོ་ཆེས་གསལ་པོ་གསུངས་ཡོད་དེ། འདི་ནི་ཕྲ་བའི་མི་རྟག་པ་བཤད་ནས་ཡིད་བརྟན་མི་རུང་བ་ལ་ཡང་དག་པ་མིན་པའི་རྫུན་པར་གསུངས་ཀྱི། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་བདེན་མེད་ཀྱི་རྫུན་པ་དེ་མ་རེད། བྱས་ཙང་འདི་ཟེར་དུས་ཡང་དག་མིན་ཞེས་པའི་ཡང་དག་དེ་བདེན་མེད་ལ་བདེན་པར་གྲུབ་པ་མ་རེད་ཟེར་གྱི་ཡོད་མ་རེད། ཧ་གོ་སོང་ང་། འདུས་བྱས་ཀྱི་ཆོས་རྣམས་མི་རྟག་པ་ཕྲ་མོར་བཤད་པའི་སྒོ་ནས་མི་བརྟན་པ་ཡིན་པ། ཨ་ནི་དེ་ལ་ལྟོས་པའི་རྫུན་པ་ཡིན་པ་ཤེས་མཁན་དེ་ལ་ཨ་ནི་འདུས་བྱས་ཀྱི་ཆོས་རྣམས་ཨ་ནི་ཡང་དག་པ་མ་རེད། དེ་རེད་ད། རེད་སོང་ང་། རེད་སོང་ང་། རྟག་པར་འཛིན་པ་ལྟར་ཡང་དག་པ་མ་ཡིན་པ། འོ་ད་དེ་རེད། གང་ལྟར་ཡང་དག་པ་མ་རེད་ཟེར་ནས་དེ་རེད། ད་གཅིག་ར་འཕྲོད་སོང་བས། འོ་ད་དེ་གསལ་རུ་བཏང་ཡོད། ད་གཉིས་བྱས། ཡང་དག་མིན་བྱས། ད་དེ་ནི། ད་དེ་ཞུ་བ་ཁ་སང་ཞུས་རེད། ཚིག་གི་གཅོད་མཚམས་བྱེད་ཡོང་དུས་གཅིག་གཉིས། ཡང་དག་གསུམ་ཡང་དག་མ་ཡིན་ལབ་དགོས་རེད་བ། དོན་འགྲེལ་རྒྱབ་ཡོང་དུས་ཚིག་ལ་བལྟ་དགོས་མ་རེད་བ། དོན་འགྲེལ་རྒྱབ་དུས་དེ་གཉིས་མཉམ་དུ་བགྲང་། གསུམ་པ་ནང་ལ་བརྩི་ཡ། གསུམ་པ་ལ་བརྩི་ཡ། རེད་སོང་བ། ཡང་དག་ཡང་དག་མ་ཡིན་གཉིས། དེ་གསུམ་པ་ལ་བརྩི། ད་ཡང་དག་ཡང་དག་མ་ཡིན་གཉིས་ཟེར་དེ་གསུམ་པ་ལ་བརྩི་དུས་ཨ་ལེ་དེ་ཞུ་བ། འདུག་སེ་མ་རེད། ད་འདི་མཉམ་དུ་ཁྱེད་ཚོ་མཆན་ཅིག་བཏགས་དང་། མཆན་ཅིག་བཏགས། མཆན་ཅིག་དེ། འདི་ཡིན་ད། ཐམས་ཅད་ཡང་དག་ཟེར་དེ། ཐམས་ཅད་ཡང་དག་ཟེར་དེ་གསུང་ཡས་ཀྱི་དགོས་པ་ག་རེ་ཟེར་ན་རྗེ་རིན་པོ་ཆེ་གིས། སྟོན་པ་སངས་རྒྱས་ག་རེ་ཟེར་དེ། དེ་ལྟར་དུས་དང་པོར་རྒྱུན་གྱི་མཐའ་ཡི་མི་རྟག་པ་ལ་སོགས་པ་སྐད་ཅིག་རེ་རེ་ལ་གཞན་འགྱུར་མེད་པའི་ཡང་དག་པ་ཁས་བླངས་ནས། སྟོན་པ་ལ་ཡིད་ཆེས་སྐྱེ་བའི་ཆོས་སྟོན་ཟེར་ཡོང་དུས། ཐམས་ཅད་ཡང་དག་ཟེར་གྱི་ཆོས་དེ་བསྟན་ཡག་གི་དགོས་པ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་སྐྱེ་བའི་ཆེད་དུ་རེད། དད་པ་སྐྱེ་བའི་ཆེད་དུ་རེད། དགོས་པ་འདི་ཡང་བྲིས་ཡ། དགོས་པ་འདི་ག་རེ་རེད་འདུག་སྟོན་པ་ལ་ཡིད་ཆེས་སྐྱེ་བའི་ཆེད་བྱས། ད་གཉིས་པ་འདི་ཡིན་ད། ཡང་དག་མིན་ཟེར་ནས་དུས་གཉིས་པར་སྐད་ཅིག་རེ་རེ་ལ་གཞན་དུ་འགྱུར་བའི་ཡང་དག་པ་མིན་པ་ཁས་བླངས་ནས་རྟག་འཛིན་ཕྲ་མོ་ལྡོག་པའི་ཆོས་སྟོན། དེ་རྟགས་བརྒྱབ། ཡང་དག་མིན་ཞེས་པ་དེ་གིས་རྟག་འཛིན་ཕྲ་མོ་ལྡོག་པའི་ཆོས་སྟོན། རེད་སོང་བས། རྟག་འཛིན་ཕྲ་མོ། རྟག་འཛིན་ཕྲ་མོ། རེད་བ། རྟག་འཛིན་ཕྲ་མོ་སྟོན་པའི་ཆོས་སྟོན། གཅིག་འགྲིག་སོང་བས། འགྲིག་སོང་བས། འོ་ཡ། དགོས་པ་རེད་ད་དགོས་པ། ཡང་དག་མིན་གསུང་ཡ་དེ་འདུས་བྱས་ཀྱི་ཆོས་རྣམས་བརྟན་པོ་མ་རེད་ལབ་རེད་བ། བརྟན་པོ་མ་རེད། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད་ལབ་དུས། སྐད་ཅིག་སྐད་ཅིག་ལ་འགྱུར་བ་མ་འགྲོ་བའི་རྟག་ཏུ་གནས་ཀྱི་རེད་བསམ་པའི་རྟག་འཛིན་བློ་ཅིག་ཡོད་རེད་བ། དེ་རྟག་འཛིན་ཕྲ་མོ་རེད་བ། དེ་མེད་པ་བཟོ་བའི་ཆེད་དུ་གསུངས་པ་རེད་དེ། རྟག་འཛིན་ཕྲ་མོ་ལྡོག་པའི་ཆེད་དུ་གསུངས། ཡང་དག་མིན་པ། རྟགས་ཅིག་བརྒྱབ་ཤག་རྟགས་ཅིག་བརྒྱབ། འོ་ཡ། ད་དེ་ནས་འདི་ཞུ་གི་འདིར་ད་གཞི་ནས་ཨ་ལེ་འགྲེལ་བཤད་འདི་བརྒྱབ་དགོས་པ་འདི་ཞུ་གི་ཡིན་ད། ཡང་དག་ཡང་དག་མ་ཡིན་གཉིས་ཟེར་གྱི་འདུག་བ། ཡང་དག་ཡང་དག་མ་ཡིན་གཉིས་ཟེར་དུས་ཡང་དག་པ་ཡང་རེད། ཡང་དག་པ་མ་ཡིན་པ་རེད་ཟེར་གྱི་འདུག་བ། དེ་ག་རེ་རེད་ཟེར་ན། མི་གཅིག་ལ་ལྟོས་ནས་ཡང་དག་པ་རེད་ཡང་དག་པ་མ་རེད་དེ་གསུང་གི་ཡོད་མ་རེད། མི་གཅིག་གི་བསམ་བློ་གཅིག་ལ་ལྟོས་ནས་ཡང་དག་པ་རེད་ཡང་དག་པ་མ་རེད་གསུང་གི་ཡོད་མ་རེད་ད། རེད་སོང་ང་། ད་ལྟ་དེ་ཡང་དག་པ་ཡང་རེད་ཡང་དག་པ་མ་ཡིན་པ་རེད་ཟེར་ཡ་དེ་བསམ་བློ་གཉིས་ལ་ལྟོས་ནས་བསམ་བློ་གཉིས་རེད་སོང་ང་། བློ་གཉིས། བསམ་བློ་གཉིས། བསམ་བློ་གཅིག་དེ་ག་རེ་རེད་ལབ་ན་བྱིས་པ་སོ་སོའི་སྐྱེ་བོའི་བསམ་བློ། བྱིས་པ་སོ་སོའི་སྐྱེ་བོའི་གི་བསམ་བློ་གཅིག་བསམ་བློ་གཅིག་ག་རེ་ཟེར་ན་འཕགས་པ་རྗེས་ཐོབ་ཡེ་ཤེས་ཀྱི་བསམ་བློ་གཅིག་འཕགས་པ། རེད་བ། བྱིས་པ་སོ་སོའི་སྐྱེ་བོ་ལས་འཕགས་པ། ཨ་ནི་གཅིག་གི་ལམ་བདེན་ཐོབ་ཟིན་པ། ལམ་ལྔ་ཡི་ནང་ནས་ལམ་བདེན་ཐོབ་ཟིན་པ་ཡན་ཆད་འཕགས་པ་རེད་བ། འཕགས་པའི་ཡེ་ཤེས་འཕགས་པའི་རྗེས་ཐོབ་ཡེ་ཤེས་གཉིས་བཞག་བྱས་ཙང་བྱིས་པ་སོ་སོ་སྐྱེ་བོ་ལ་ལྟོས། བྱིས་པ་སོ་སོའི་སྐྱེ་བོའི་བློ་དང་འཕགས་པའི་ཡེ་ཤེས་ལ་ལྟོས་ནས་ད་དང་པོ་ཚིག་འགྲེལ་ཡིན་ད་དོན་འགྲེལ་ཞུ་གོ། བྱས་ཙང་ཡང་དག་ཟེར་དུས། བྱིས་པ་སོ་སོ་སྐྱེ་བོ་ལ་ལྟོས་ནས་འདུས་བྱས་ཀྱི་ཆོས་རྣམས་ཡང་དག་པ་རེད། བདེན་པ་རེད་གསུངས། རེད་སོང་ང་། ཡང་དག་མ་ཡིན་ཟེར་ཡ་དེ་ཆོས་ཅན་ད་ག་རང་འདུས་བྱས་ཀྱིས་མཚོན་པའི་འདུས་བྱས་ཀྱི་ཆོས་ཀྱིས་མཚོན་པའི་ཤེས་བྱའི་ཆོས་ད་ག་རང་འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ལྟོས་ཏེ་ཡང་དག་པ་མ་རེད། རེད་སོང་ང་། དེ་ཟེར་དུས་ཆོས་ཅན་གཅིག་རེད། འདུས་བྱས་ཀྱི་ཆོས་རྣམས་ཆོས་ཅན་གཅིག་བྱས། གང་ཟག་གཉིས་བཞག་རེད། བློ་གཉིས་བཞག་རེད། བྱིས་པའི་བློ་ལ་ལྟོས་ཏེ་ཡང་དག་པ་ཡིན། འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ལྟོས་ཏེ་ཡང་དག་པ་མ་ཡིན། འགྲིག་སོང་ང་། ད་འདི་ཡང་དག་པ་དང་ཡང་དག་པ་མ་ཡིན་ཞེས་པ་དེ་བདེན་པ་དང་རྫུན་པ་ཡིན་པ་ལ། དེ་བདེན་པ་རྫུན་པ་དེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་དེ་རེད་པས་ཟེར་ན་ཡང་དེ་མ་རེད་ལ་རེད། ཧ་གོ་སོང་ང་། དེ་རྗེ་རིན་པོ་ཆེ་གིས་འདི་ག་རེ་གསུངས་འདུག་ཨ་ཟེར་ན་དེ། ཡང་དག་ཡང་དག་མ་ཡིན་ཉིད་ཟེར་ཡ་དེ་ལ། དེ་ནི་གདུལ་བྱ་ཁ་ཅིག་ལ་ལྟོས་ནས་སྣོད་བཅུད་འདི་དག་ཐམས་ཅད་བྱིས་པ་ལ་ལྟོས་ནས་ཡང་དག་པ་སྟེ་བདེན་པ་དང་། འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ལྟོས་ཏེ་ཡང་དག་པ་མ་ཡིན་པ་རྫུན་པའོ་ཞེས་བསྟན་ཏེ། འདི་ཡི་བདེན་འཛིན་ཀྱང་ག་རེ་ཟ། བདེན་རྫུན། འདི་ཡི་བདེན་རྫུན་ཀྱང་རང་གྲུབ་པའི་དུས་གཉིས་པར་རང་གི་ངོ་བོ་ལ་གནས་མི་གནས་ཀྱིས་བསླུ་མི་བསླུར་གསུངས་པའོ། ཤེས་པོ་གསལ་པོ་འདུག་བ། འདི་ཡི་བདེན་རྫུན་ཀྱང་རང་གྲུབ་པའི་དུས་གཉིས་པ་ཟེར་བ་རེད། བྱས་ཙང་ད། རང་གྲུབ་པའི་དུས་གཉིས་པ་ལ། དུས་གཉིས་པར་རང་གི་ངོ་བོ་ལ་གནས་མཁན་གཅིག་དང་མི་གནས་མཁན་གཅིག་རང་གྲུབ་པའི་དུས་སྐད་ཅིག་གཉིས་པར་རང་གི་ངོ་བོ་ལ་མི་གནས་མཁན་དེ་ག་རེ་རེད། མི་གནས་མཁན་དེ་མི་རྟག་པ། གནས་མཁན་དེ་ག་རེ། གནས་མཁན་དེ་ག་རེ། རྟག་པ། གནས་མཁན་དེ་ག་རེ། རྟག་པ། དེ་རེད། དེ་ཟེར་དུས་ཙམ་པ། ཡང་དག་པ་ཟེར་དུས་རྟག་པ། ཡང་དག་པ་མ་ཡིན་པ་ཟེར་དུས་ག་རེ། མི་རྟག་པ། རེད་སོང་བས། ཡང་དག་པ་ག་རེ། རྟག་པ། ཡང་དག་པ་མ་ཡིན་པ་ག་རེ། མི་རྟག་པ། ད་དེ་ག་འདྲས་ལབ་དགོས་རེད་ལབ་ན། ད་གིན་ལབ་པ་ནང་བཞིན། བྱིས་པ་སོ་སོ་སྐྱེ་བོ་གི་བློ་ལ་ལྟོས་ན་ཡང་དག་པ་རེད་ཟེར་དུས་རྟག་པ་རེད་ལབ་ཡ་དེ། བྱིས་པ་སོ་སོ་སྐྱེ་བོའི་གི་བློ་དེ་གིས་འདུས་བྱས་ཀྱི་ཆོས་ལ་བལྟས་ཡོང་དུས་ཐམས་ཅད་རྟག་པར་སྣང་གི་ཡོད་རེད་བ། རྟག་པར་སྣང་ཞིང་ཞེན་གྱི་ཡོད་རེད་བ། དཔེར་ན་ང་ཡིན་ན་ཡང་རྟག་ཏུ་གནས་འདྲ་བོ་ཅིག་སྐད་ཅིག་སྐད་ཅིག་ག་ཚོད་རེད། རང་གྲུབ་པའི་དུས་སྐད་ཅིག་གཉིས་པ་ཡོད་ཤག་འདྲ་བོ་ཅིག་ཁྱེད་རང་ད་རང་ཞོགས་ཀ་ཡོད་པས་ཡོད། ད་ལྟ་ཡོད་པས་ཡོད་ཟེར་ནས། དཔེ་རང་གྲུབ་པའི་སྐད་ཅིག་དང་པོ་ནས་གཉིས་པ་ལ་འགྱུར་བ་ཕྱིན་ཚར་རེད་དེ། སོ་སོའི་བློ་ལ་འགྱུར་བ་མེད་པ་གནས་ཀྱི་ཡོད་བསམ་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་བྱིས་པ་སོ་སོའི་སྐྱེ་བོའི་བློ་ལ་ལྟོས་ཏེ། ཨ་ནི་འདུས་བྱས་ཀྱི་ཆོས་རྣམས་ཡང་དག་པ་རེད་ཟེར་དུས་རྟག་པ་རེད། བློ་ལ་ལྟོས་ཏེ་རེད་ད། རེད་སོང་ཨ། འདུས་བྱས་ཀྱི་ཆོས་རྣམས་རྟག་པ་རེད། འདུས་བྱས་ཀྱི་ཆོས་རྣམས་ཆོས་ཅན་རྟག་པ་ཡིན་པར་ཐལ། ཅིའི་ཕྱིར་ལབ། འདུས་བྱས་ཀྱི་ཆོས་རྣམས་ཆོས་ཅན་རྟག་པ་ཡིན་པར་ཐལ། བྱིས་པ་སོ་སོའི་སྐྱེ་བོའི་བློ་ལ་ལྟོས་ཏེ་རྟག་པ་ཡིན་པའི་ཕྱིར་མ་ཁྱབ་ལབ། ཧ་གོ་སོང་ཨ། དཔེར་ན་རྟག་འཛིན་ལ་ལྟོས་ཏེ་རྟག་པ་ཡིན་ན་རྟག་པ་ཡིན་པས་མ་ཁྱབ་རེད་བ། དཔེར་ན་མཁྲིས་པ་ན་མཁན་གྱི་མི་དེ་གི་བློ་ལ་ལྟོས་ན་ཤོག་གུ་དཀར་པོ་དེ་སེར་པོ་རེད་བ། དཔེར་ན་ཤོག་གུ་དཀར་པོ་ཅིག་འཁྱེར་ཡོང་། མཁྲིས་པ་ན་མཁན་གྱི་མི་དེ་གི་ལྟ་ཚུལ་ཐོག་ནས་སྐད་ཆ་བཤད་ན། མཁྲིས་པ་ན་མཁན་གྱི་མི་དེ་གིས་ཤོག་གུ་དཀར་པོ་དེ་ག་རེ་མཐོང་གི་རེད། སེར་པོ་མཐོང་གི་རེད་བ། ད་ཤོག་གུ་དཀར་པོ་ཆོས་ཅན་སེར་པོ་ཡིན་པར་ཐལ་ལབ་ན་ཅིའི་ཕྱིར། སེར་པོ་ཡིན་པར་ཐལ། སེར་པོ་འཛིན་མཁན་གྱི་མཁྲིས་པ་ན་མཁན་གྱི་མིག་ཤེས་ཀྱི་ཤེས་པ་དེ་ལ་སེར་པོ་ཡིན་པའི་ཕྱིར་ལབ་ན་མ་ཁྱབ་ལབ་དགོས་རེད་བ། འོ་དེ་ནང་བཞིན། འདུས་བྱས་ཀྱི་ཆོས་རྣམས་བྱིས་པ་སོ་སོའི་སྐྱེ་བོའི་བློ་ལ་ལྟོས་ཏེ་ཡང་དག་པ་ཡིན། ཡིན་ནའི་ཡང་དག་པ་མ་ཡིན་ཟེར་དེ་བསམ་བཏང་བ་རེད་སོང་བ། རེད་སོང་བ། དེ་བྱས། ད་ཡང་དག་པ་མ་ཡིན་ཟེར་ན་ག་རེ་ཟེར་བ་རེད། ཡང་དག་པ་མ་ཡིན་ཟེར་དུས་འཕགས་པའི་རྗེས་ཐོབ་ཡེ་ཤེས། འཕགས་པའི་རྗེས་ཐོབ་ཡེ་ཤེས། འཕགས་པ་རྣམས་ཀྱི་མཉམ་གཞག་གི་གནས་སྐབས་ལ་ཨ་ནི། སྤྱིར་བཏང་མི་རྟག་པ་ལ་མཉམ་པར་བཞག་པ་ཡོད་ད་ཡོད་རེད་དེ། ཡིན་ན་ཡང་སྟོང་ཉིད་ལ་མཉམ་པར་བཞག་བསྡད་ཡོད་ན། མི་རྟག་པ་རྟོགས་མཁན་གྱི་བློ་དེ་རྗེས་ཐོབ་ལ་མ་གཏོགས་ཡོང་ཡ་ཡོད་མ་རེད་བ། དེ་ཡིན་པ་ཡིན་དུས་འཕགས་པའི་རྗེས་ཐོབ་ཡེ་ཤེས་ལ་རེད། འཕགས་པའི་མངོན་སུམ་མ་ལབ་པ་བྱས། འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ལྟོས་ཏེ་འདུས་བྱས་ཀྱི་ཆོས་རྣམས་ག་རེ་རེད། ཡང་དག་པ་མ་རེད་ཟེར་དུས་ག་རེ། ལ་འདུས་བྱས་ཀྱི་ཆོས་རྣམས་ག་རེ། ཡང་དག་པ་མ་རེད་ཟེར། ཡང་དག་པ་རྟག་པ་རེད་བ། རྟག་པ་མ་རེད་ལ་རེད། དེ་དངོས་ཡོད་གནས་ཚུལ་རེད་བ། ཡ། འཕགས་པའི་རྗེས་ཐོབ་ཡེ་ཤེས་ཀྱི་གནས་སྐབས་ལ། ཨ་ནི་བློ་གཅིག་ཡོད་རེད་བ། འཕགས་པའི་རྗེས་ཐོབ་ཡེ་ཤེས་ཀྱི་བློ་དེ་གིས་འདུས་བྱས་ཀྱི་ཆོས་མི་རྟག་པ་རྟོགས་ཀྱི་ཡོད་རེད། རྟག་པ་རྟོགས་ཀྱི་ཡོད་རེད། རྟག་པ་རྟོགས་ཀྱི་ཡོད་རེད། མི་རྟག་པ་རྟོགས་ཀྱི་ཡོད་རེད། ཇི་ལྟར་མི་རྟག་པ་རྟོགས་ཀྱི་ཡོད་ཙང་འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ལྟོས་ན་འདུས་བྱས་ཀྱི་ཆོས་རྣམས་རྟག་པ་རེད། མི་རྟག་པ་རེད། འདུས་བྱས་ཀྱི་ཆོས་རྣམས་ག་རེ། མི་རྟག་པ་རེད་བ། མི་རྟག་པ་རེད་བ། འདུས་བྱས་ཀྱི་ཆོས་རྣམས་མི་རྟག་པ་ཡིན་པ་ཡིན་ཙང་རྟག་པ་མ་རེད་བ། རྟག་པ་མ་ཡིན་ཙང་ཡང་དག་པ། ཡང་དག་པ་ཟེར་ཡ་དེ་རྟག་པ་ལ་བཞག་ནས་ཡང་དག་མ་རེད་ལ་རེད། རྟག་པ་མ་རེད། ཏག་ཏག་རེད་སོང་བ། ཡ་རེད་སོང་བས། ཡ་འདི་ཡིན་ད། ཆོས་འདི་ཡིན་ད། འདུས་བྱས་ཀྱི་ཆོས་རྣམས་ཟེར་མ་བྱས་ཨ། འདུས་བྱས་ཀྱི་ཆོས་རྣམས་འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ལྟོས་ཏེ་ཡང་དག་པ་མ་ཡིན་ཟེར་དུས་འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ལྟོས་ཏེ་རྟག་པ་མ་ཡིན། འགྲིག་སོང་ཨ། ག་རེ་བྱས་ནས་འཕགས་པའི་རྗེས་ཐོབ་ཡེ་ཤེས་ཀྱིས་འདུས་བྱས་ཀྱི་ཆོས་རྣམས་མི་རྟག་པ་ཡིན་པ་ཤེས་ཀྱི་ཡོད་རེད། གཅིག་འགྲིག་སོང་ཨ། ད་གསལ་པོ་རེད་སོང་ཨ། འོ་ཡ། ད་འདི་རེད་ད། དེའི་ཆེད། ད་དོ་སྣང་སྤྲད་ཨ། དོ་སྣང་སྤྲད་ཨ། ཡ་དོ་སྣང་སྤྲད་ཨ། ཐམས་ཅད་ཡང་དག་ཡང་དག་མིན། ཡང་དག་ཡང་དག་མ་ཡིན་ཉིད་ཟེར་གྱི་འདི་གསུམ་པོ་དེ། མི་རྟག་པ་དང་རྟག་པ་རྐྱང་རྐྱང་གི་སྐད་ཆ་བཤད་སོང་ང་། མི་རྟག་པ་དང་རྟག་པ་ཟེར་ཡས་འདི། ཐལ་འགྱུར་བའི་ལུགས་ལ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཀྱི་ནང་ནས་ག་རེ་རེད། ཀུན་རྫོབ་བདེན་པ་རེད་བ། བྱས་ཙང་ཀ་རྣམ་གཞག་དེ་འདྲའི་གི་གསུང་བསྡད་ཡ་དེ་ཀུན་རྫོབ་བདེན་པའི་དབང་དུ་བཏང་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་གསུང་སྟངས་དེ་འདྲ་དེ་འདྲ་གསུངས་པ་རེད། འདི་བར་དུ་འགྲིག་སོང་ང་། འགྲིག་སོང་ང་། འགྲིག་སོང་ང་། ད་འདི་ཟེར་དུས། ཡང་དག་མིན་ཟེར་འདི་བར་དུ་བཞག་ཡང་དག་མིན་ཟེར་འདི་བར་དུ་ཡིན་ད། ཡང་དག་མིན་ཟེར་འདི་བར་དུ་ག་རེ་རེད། མི་རྟག་པ། ད་གིན་འདི་འགྲོ་བསྡད་ཡོད་བ། ཡང་དག་ཡང་དག་ཚང་མ་འདི་འགྲོ་བསྡད་ཡོད་བ་ཡ། ཡང་དག་མིན་པ་ག་རེ། མི་རྟག་པ། མི་རྟག་པ། ད་འདི་མ་སྐྱུག་མིན་ན་མིན་ཟེར་གཅིག་ལྷག་སོང་ད་འདི་བཞག་ད་ཡང་དག་ཟེར་དེ་ག་རེ། རྟག་པ། ཡང་མ་སྐྱུག་མིན་ན་མིན་ཟེར་གཅིག་ལྷག་སོང་བ་གཉིས་བཞག་ད་དང་པོ་འདི་རེད། མིན་ཟེར་དེ་མིན་གྱི་འདུག་བ། དཀྱིལ་གྱི་མིན་གྱི་འདུག་བ། མིན་འདི་གི་རང་གི་ངོ་བོ་མེད། རང་བཞིན་གྱིས་ཡོད་པ་མིན། རང་དབང་གིས་ཡོད་པ་མིན། མིན་འདི་རེད་ད། དཀྱིལ་གྱི་མིན་འདི། ཡང་དག་མིན་ཟེར་འདི་ཕར་བཅད་མིན་འདི། རེད་བ། འདི་མིན་འདི་ག་རེ། རང་བཞིན་གྱིས་ཡོད་པ་མིན་ཟེར། ད་རང་བཞིན་གྱིས་ཡོད་པ་མིན། རང་བཞིན་གྱིས་ཡོད་པ་མིན་གཉིས་ཀ་ལབ་སོང་ཨ། ད་ལབ་ཡོང་དུས་ད་གཉིས་འདི། འདི་མིན་འདི་འདི་ལ་ལབ་དགོས་རེད་བ། ཡང་དག་མ་ཡིན་པ་དེ་ཡང་མིན་ལབ་རེད་བ། དེ་ཟེར་དུས་ཡང་དག་པ་མ་ཡིན་པ་ག་རེ་རེད། ཡང་དག་པ་མ་ཡིན་པ་མི་རྟག་པ། མི་རྟག་པ་དེ་ཡང་རང་བཞིན་གྱིས་ཡོད་པ་མིན། གསལ་པོ་རེད་སོང་ཨ། གསལ་པོ་རེད་སོང་ཨ། ཡང་དག་པ་མིན་པ་འདི་ག་རེ། ཡང་འདི་ནས་འདི་བར་དུ་ཡང་དག་མིན་ཟེར་འདི་བར་དུ་ག་རེ་རེད། མི་རྟག་པ། མི་རྟག་པ་དེ་ཡང་མིན་ཟེར་དུས་རང་བཞིན་གྱིས་ཡོད་པ་མིན། ཡང་དག་ཟེར་དུས་ག་རེ། རྟག་པ། རྟག་པ་དེ་ཡང་རང་བཞིན་གྱིས་ཡོད་པ་མིན་ལབ་སོང་ཨ། དེ་ཟེར་དུས། རྟག་མི་རྟག་གི་མི་རྟག་པ་དང་རྟག་པའི་ཆོས་ཐམས་ཅད་རང་བཞིན་གྱིས་ཡོད་པ་མིན་ལབ་སོང་ཨ། ད་རྟག་མི་རྟག་གི་ཆོས་ཐམས་ཅད་རང་བཞིན་གྱིས་ཡོད་པ་མིན་ཟེར་ཡ་དེ། དོན་དམ་བདེན་པའི་དབང་དུ་བཏང་ནས་གསུང་གི་ཡོད་རེད་བ། ག་རེ་བྱས་ཟེར་ན་དོན་དམ་གྱིས་གཟིགས་ཡོང་དུས་དོན་དམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་ཡོང་དུས། རྟག་མི་རྟག་གི་ཆོས་ཐམས་ཅད་རང་བཞིན་གྱིས་ཡོད་པ་གཟིགས་ཀྱི་ཡོད་རེད། མེད་པ་གཟིགས་ཀྱི་ཡོད་རེད། མེད། འོ་དེ་འདྲ་ཡིན་ཙང་། ཡང་དག་མིན་མིན་ཡང་དག་མིན་ཞེས་པ་དེ་དོན་དམ་བདེན་པའི་དབང་དུ་བཏང་ནས་གསུངས་པ་རེད། འགྲིག་སོང་ཨ། ཡ་གི་དེ་ཀུན་རྫོབ་བདེན་པའི་དབང་དུ་བཏང་ནས་གསུངས། དེ་དོན་དམ་བདེན་པའི་དབང་དུ་བཏང་ནས་གསུངས་རེད། ཅིག་ར་འཕྲོད་སོང་ཨ། དེ་རེད། འོ་ད་འདུག་སེ་བྱས་ནས། བུདྡྷ་པཱ་ལི་ཏ་གི་ཨ་ནི་ཤོག་གྲངས། ད་ལྟ་དེ་དཔེ་མཛོད་ནས་ཐོན་པ་དེ་ཡིན་ན་241ལ་འོ་དེ་འདུག་ཀུན་རྫོབ་བདེན་པའི་ཟེར་གྱི་ཕྱིན། འོ་དེ་དོན་དམ་བདེན་པའི་དབང་དུ་བཏང་ན་ཕྱིན། འགྲིག་སོང་ཨ། འོ་ཡ། ད་ཚིག་འདི་གསལ་པོ་ཞུ་སོང་ཨ། ད་བློ་ལ་ཅིག་སླེབས་སོང་བས། འོ་ཡ། ད་འདུག་སེ་ཡིན་ད། འོ་ད་འདི་བར་དུ་འགྲིག་ཤག་ད་འདི་འགྲིག་སོང་རེད། ད་འདི་རེད། ད་འདི་ཚར་བ་བྱས། ད་དེ་ནས་ང་ཚོ་ད་རིང་འདིར་འགྲོ་དགོས་རེད། ག་རེ་ཟ། ཚིག་འོག་མ་འདི་འགྲོ་དགོས་རེད་ད། ཡ། ཨ་ཡ། ད་གང་ལྟར་འོ་རེད། ཡང་ངས་གཅིག་ལ་བྱས། སྡོམ་རྒྱག་ཅེས་ས་བཅད་འདི་རེད་བ། གསུམ་པ་དེ་ཁོ་ན་ཉིད་ལ་དཀྲི་བའི་རིམ་པ་འདི་རེད་བ། བྱས་ཙང་ཀ་ད་དེ་ཁོ་ན་ཉིད་ཟེར་དེ་འདི་རེད་ཤག་ཡང་དག་མིན་མིན་ཡང་དག་མིན་འདི་རེད་ད། ཆོས་ཐམས་ཅད་རང་ངོས་ནས་མེད་ཟེར། མི་རྟག་པ་དང་རྟག་པའི་ཆོས་ཐམས་ཅད་རང་ངོས་ནས་མེད། ཡིན་ན་ཡང་མི་རྟག་པ་དང་རྟག་པའི་ཆོས་ཐམས་ཅད་རང་ངོས་ནས་མེད་པ་འདི་དེ་ཁོ་ན་ཉིད་ཡིན་པ་ལ། དེ་ལ་དཀྲི་བའི་རིམ་པ་འདི་ཐམས་ཅད་ཡང་དག་ཡང་དག་མིན། ཡང་དག་ཡང་དག་མ་ཡིན་ཉིད་འདུག་སེ་ཡང་དཀྲི་དགོས་འདུག་དང་པོ་རྟག་འཛིན་རགས་པ་མེད་པ་བཟོས། དེ་ནས་རྟག་འཛིན་ཕྲ་མོ་མེད་པ་བཟོས། དེ་ནས་ག་ལེ་ག་ལེ་བདག་མེད་རགས་པ། བདག་མེད་ཕྲ་མོ། བདག་མེད་ག་ས། ཐུན་མོང་གི་བདག་མེད། དེ་ནས་ཡར་བྱས་ནས་ནི་ཐལ་འགྱུར་བའི་ལུགས་ཀྱི་དེ་ཁོ་ན་ཉིད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། གདུལ་བྱ་དེ་ཁོ་ན་ཉིད་ལ་དཀྲི་བའི་རིམ་པ་ཡིན་གསུང་ཡ་དེ་དངོས་གནས་རེད་ཤག་བསམ་པ་འདྲ་ཞིག་དེ་གོ་རྒྱུ་ཞེ་པོ་འདུག་དེ་ག་རང་ལ་བསམ་བློ་བཏང་ཡིན་ན་ཡང་བཅོམ་ལྡན་འདས་ཐབས་མཁས་པ་རེད་ཤག་བསམ་པ་འདྲ་ཅིག་རེད་བ། དང་པོ་ཁོ་རང་ནས་འདི་གསུངས་བཞག་ན། ཡང་དག་མིན་མིན་ཡང་དག་མིན་གསུངས་བཞག་ན་ད་ཁྱོན་ནས་ད་གདུལ་བྱ་མགོ་འཐོམས་བྱས་ད་ཁྱོན་ནས་ཡ་གི་སྟོང་པ་ཉིད་ལ་ཡར་འགྲོ་ཡ་ཁག་པོ་ཞེ་དྲག་རེད་ད། བྱས་ཙང་དེ་ཡིན་དུས་བང་རིམ་བྱས་ནས་སྐས་འཛེག་ནང་བཞིན་བྱས་ནས་ཡར་ཁྲིད་འགྲོ་གི་འདུག་བ། དེ་ཡག་པོ་འདུག་བསམ་པ་འདྲ་ཞིག་འདུག་འོ་ད། ད་དངོས་གནས་དྲང་གནས་ས་བཅད་ཀྱི་གོ་དོན་དེ་ཏག་ཏག་སླེབས་སོང་བ། དེ་ཁོ་ན་ཉིད་ལ་དཀྲི་བའི་རིམ་པ་ཟེར་ཏེ། ད་འདི་འགྲིག་སོང་ཡ། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ་ག་རེ་སླེབས་ཡོད་རེད་ཟེར་ན་དེ་རེད་ད། ཨོ་ཞིབ་ཨོ་ད་ཁྱེད་ཚོ་དཔེ་ཆ་ལྟ་ཤོག་ཨ། འདི་ག་པར་ཡོད་རེད་ཟེར་ན་ཤོག་གུ་བདུན་པ། བཞི་པ། དེ་ཁོ་ན་ཉིད་ཀྱི་མཚན་ཉིད། དེ་ཁོ་ན་ཉིད་ཟེར་དུས་སྟོང་ཉིད་བྱས། དེའི་མཚན་ཉིད། ངོ་བོ་ངོ་སྤྲོད། མཚན་ཉིད་ལ་གཉིས། འཕགས་པ་རྣམས་ཀྱི་དེ་ཁོ་ན་ཉིད་ཀྱི་མཚན་ཉིད་དང་། འཇིག་རྟེན་པའི་དེ་ཁོ་ན་ཉིད་ཀྱི་མཚན་ཉིད། ཨ་ལས་སྔོན་ལ་ས་བཅད་ལ་ཡང་གོ་བ་ཅིག་རྙེད་ཐུབ་པ་བྱ། ས་བཅད་ལ། འཕགས་པ་རྣམས་ཀྱི་དེ་ཁོ་ན་ཉིད་ཟེར་དུས་ཁྱེད་ཚོ་འཕགས་པ་ལ་འཕགས་པ་གི་ཡང་སྟོང་ཉིད་ཅིག་བྱས། ཡང་འཇིག་རྟེན་པ་གི་སྟོང་ཉིད་གཉིས་ཡོད་རེད་ཟེར་གང་ཡིན་ན་བསམ་སྲིད་ར། དེ་གོ་རྒྱུ་དེ་ག་རེ་ཟེར་ན། འཕགས་པ་རྣམས་ཀྱི་ཞེས་པ་དེ། འཕགས་པ། ཨ་ནི་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་མཁན་གྱི་འཕགས་པའི་གི་གཟིགས་ཚུལ་ཅིག་ཡོད་རེད་བ། དེ་ཁོ་ན་ཉིད་མངོན་སུམ་དུ་འཕགས་པའི་གི་དེ་ཁོ་ན་ཉིད་གཟིགས་སྟངས་ཅིག་ཡོད་རེད་བ། དེ་འདྲའི་གི་གཟིགས་ཚུལ་ལྟར་གྱི་དེ་ཁོ་ན་ཉིད་ཀྱི་མཚན་ཉིད་ལ་གོ་བ་རེད་ད། རེད་སོང་ཨ། རེད་སོང་ཨ། འཕགས་པའི་གང་ཟག་ཡི་རྒྱུད་ཀྱི་སྟོང་ཉིད་ལ་གོ་བ་མ་རེད། དཔེར་ན་ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད། ཀ་བ་སྟོང་པ་ཉིད། བུམ་པ་སྟོང་ཉིད་ལབ་པ་ནང་བཞིན་མ་རེད། འཕགས་པ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་འཕགས་པ་རྣམས་ཀྱིས་དེ་ཁོ་ན་ཉིད་ག་འདྲས་གཟིགས་ཀྱི་རེད། དེའི་གཟིགས་སྟངས་དེ་གཞི་ལ་བཞག་པའི་ཨ་ནི་དེ་ཁོ་ན་ཉིད་དེ་འགྲེལ་བཤད་རྒྱག་དགོས་རེད། དེ་ཟེར་དུས་གཉིས་སྣང་ནུབ་པའི་ཚུལ་གྱིས་གཟིགས་པའི་སྟོང་ཉིད་དེ་རེད་བ། རེད་བ། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་སྟོང་ཉིད་དེ་རེད་བ། ད། འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་འོང་དུས། སྟོང་པ་ཉིད་མངོན་སུམ་དུ་རྟོགས་པ་མ་ཡིན་པ། རེད་བ། འཇིག་རྟེན་པའི་སྟོང་པ་ཉིད་ལ་དོན་སྤྱིའི་ཚུལ་གྱིས་སྟོང་ཉིད་རྟོགས་དགོས་རེད། སྟོང་ཉིད་དོན་སྤྱིའི་ཚུལ་གྱིས་སྟོང་ཉིད་རྟོགས་པའི་རྗེས་དཔག་གིས་སྟོང་ཉིད་རྟོགས་ལབ་དགོས་རེད་བ། བྱས་ཙང་སྟོང་ཉིད་རྟོགས་པའི་རྗེས་དཔག་གིས་སྟོང་ཉིད་གཟིགས་ཚུལ་ཅིག་ཡོད་རེད་བ། དེ་གཞིར་བཟུང་གིས་ཨ་ནི་ཡང་སྟོང་ཉིད་ཀྱི་ཨ་ནི་ངོ་སྤྲོད་ངོ་བོ། འོ་ད་འདུག་སེ་བྱས་ནས་འཇིག་རྟེན་པའི་དེ་ཁོ་ན་ཉིད་ཀྱི་མཚན་ཉིད། ད་དང་པོ་ནི་རྩ་བར་གཞན་ལས་ཤེས་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དོན་ཐ་དད་མེད། དེ་ནི་དེ་ཉིད་མཚན་ཉིད་དོ་ཞེས་སོ། བྱས་ད་ཕྱག་དཔེ་གཟིགས་ཞུ་བ། ཨ་ཡ། བཞི་པ་དེ་ཁོ་ན་ཉིད་ཀྱི་མཚན་ཉིད་ལ་གཉིས། འཕགས་པ་རྣམས་ཀྱི་དེ་ཁོ་ན་ཉིད་ཀྱི་མཚན་ཉིད། འཇིག་རྟེན་པའི་དེ་ཁོ་ན་ཉིད་ཀྱི་མཚན་ཉིད་དོ། དང་པོ་ནི་རྩ་བར། གཞན་ལས་ཤེས་མིན་ཟེར་དེ་རེད། གཞན་ལས་ཤེས་མིན། མ་རེད་དེ་སྐོར། གཞན་ལས་ཤེས་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དོན་ཐ་དད་མེད། དེ་ནི་དེ་ཉིད་མཚན་ཉིད་དོ། ད་ཁྱེད་རང་ཚོ་ཡང་པེན་སིལ་གྱི་རྟགས་རྒྱག་དགོས་རེད། པེན་སིལ་གྱི་རེད་སོང་ཨ། པེན་སིལ་གྱི་རྟགས་ག་རེ་རྒྱག་དགོས་རེད་ལབ་ན། འཕགས་པའི་དེ་ཁོ་ན་ཉིད་ཀྱི་མཚན་ཉིད་དེ་ལ་ཁྱད་ཆོས་ལྔ་བཤད་རེད། ཁྱད་ཆོས་ལྔ། རེད་སོང་ཨ། དང་པོ་པེན་སིལ་གྱིས་ཅིག་བྲིས་དང་ཁྱད་ཆོས་ལྔ་དེ། ཡ། གཞན་ལས་ཤེས་མིན་ཨང་ཀི་གཅིག་བྲིས། གཞན་ལས་ཤེས་མིན། གཞན་ལས་ཤེས་མིན་གཅིག་བྱས། ཞི་བ་དང་ཟེར་ཨང་ཀི་གཉིས་བྲིས། ཞ་གི་གུ་ཞི་བ་དང་། ཞི་བ་དང་གཉིས་བྱས། དེ་ནས་གསུམ་པ། སྤྲོས་པ་རྣམས་ཀྱིས་མ་སྤྲོས་པ་གཅིག་བྲིས། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། འགྲིག་སོང་ཨ། དེ་ནས་རྣམ་རྟོག་མེད་དོན་ཟེར་ནས་བཞི་བྲིས། རྣམ་རྟོག་མེད་དོན། རྣམ་རྟོག་མེད་དོན་བཞི་བྱས། དེ་ནས་ཐ་དད་མེད། ཐ་དད་མེད་ཟེར་དེ་ག་རེ། ལྔ། འགྲིག་སོང་ཨ། འོ་ཡ། འཕགས་པའི་དེ་ཁོ་ན་ཉིད་ཀྱི་མཚན་ཉིད་དེ་ལ། དེ་མཚན་ཉིད་ཟེར་དེ་ཁྱད་ཆོས། ཁྱད་ཆོས་དེ་ལ་ག་ཚོད་འདུག་ལྔ། ལྔ། ག་ཚོད་འདུག་ལྔ། འོ་ཡ། ད་དང་པོ་ཉིད་ལ་ཚིག་འགྲེལ་འདི་ཞུ་གུ་དོན་འགྲེལ་ཅིག་བརྒྱབ་ན། གཞན་ལས་ཤེས་མིན། གཞན་ལས་ཤེས་མིན་ཟེར་ཨང་ཀི་དང་པོ་དེ་གའི། ཨ་ལས། ཚིག་འགྲེལ་འདི་ན་ཡོད་ཀྱི་རེད། འདི་མར་ཀློག་བཞག་ན། ཞེས་གསུངས། ག་ས། དང་པོ་ནི་རྩ་བར་གཞན་ལས་ཤེས་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དོན་ཐ་དད་མེད། དེ་ནི་དེ་ཉིད་མཚན་ཉིད་དོ་ཞེས། དོན་ནི། དེ་ལྟ་བུའི་དེ་ཁོ་ན་ཉིད་དེ་ཟེར་དུས་གོང་དུ་ཡ་གི། ཐམས་ཅད་ག་ས། ཐམས་ཅད་ཡང་དག་ཡང་དག་མིན། མ་རེད། ཡང་དག་མིན་མིན་ཡང་དག་མིན་ཟེར་བ་གསུམ་པ་དེ། ད་གོང་དུ་བཤད་པའི་དེ་ཁོ་ན་ཉིད་ཀྱི་ཁྱད་ཆོས་མཚན་ཉིད་དེ་ག་འདྲ་ཅིག་རེད་ཟེར་ན། དེ་ལྟ་བུའི་དེ་ཁོ་ན་ཉིད་དེ་ནི་དང་པོ། གང་ཟག་གཞན་གྱིས་བསྟན་པ་ཙམ་གྱིས་ཇི་ལྟ་བ་བཞིན་ཤེས་པ་མིན་པ་གཅིག་རེད་དོ། དང་པོ་ལ་སོང་བ། གཞན་ལས་ཤེས་མིན་ཟེར་དུས་གང་ཟག་གཞན་གྱིས་འགྲེལ་བཤད་བརྒྱབ་པ་ཙམ་གྱིས་ཤེས་ཐུབ་ཀྱི་མ་རེད། གཞན་ལས་ཤེས་མིན་བྱས། གཉིས་པ། ཞི་བ་སྟེ། ཞི་བ་དེ་ཨང་ཀི་གཉིས་པ་ཡིན་པ། ཞི་བ་ཟེར་ཡ་དེ་ངོ་བོ་ཉིད་ཀྱིས་ཡོད་པའི་རང་བཞིན་དང་བྲལ། ངོ་བོ་ཉིད་ཀྱིས་ཡོད་པའི་རང་བཞིན་དང་བྲལ་བ་ཡིན་ཙང་ཞི་བ། ད་གང་ལྟར་འདི་ཞི་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ཞི་བ་དེ་རེད་ཤག་རང་བཞིན་གྱིས་གྲུབ་པ་དང་བྲལ། རང་བཞིན་གྱིས་གྲུབ་པ་ཞི་བ། ཨོ། ཞི་བ་དང་བྱས། དེ་ནས་འདིའི་གཞུག་གུ་དེ་ལ། གཞན་ལས་ཤེས་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ་ཟེར་ཏེ་གསུམ་པ། སྤྲོ་བར་བྱེད་པའི་སྤྲོས་པ། ངག་གི། སྤྲོས་པ་རྣམས་ཀྱིས་ཞེས་པའི་སྤྲོས་དེ་སྤྲོས་པ་རྣམས་དེ་དེ་རེད། ངག་རེད་ངག་ངག། སྤྲོས་པ་རྣམས་ཀྱིས་མ་སྤྲོས་པ་ཟེར་དུས་ངག་གིས་ཡང་ཨ་ནི་དེ་འདྲས་དེ་ཇི་ལྟ་བ་བཞིན་བཤད་འགྲེལ་བཤད་ལབ་ཐུབ་ཀྱི་མ་རེད། བརྗོད་ཐུབ་ཀྱི་མ་རེད། ཡ། སྤྲོས་པ་རྣམས་ཀྱིས་མ་སྤྲོས་པ་ཟེར་དུས་ག་རེ། ངག་གིས་ཨ་ནི་དེ་འདྲའི་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་སྤྲོས་ཐུབ་ཀྱི་མ་རེད། ལབ་ཐུབ་ཀྱི་མ་རེད་ཟེར་གྱི་བ་ད། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དོན་ཟེར་དུས་དེ་འདྲའི་དེ་ཁོ་ན་ཉིད་དེ། འཕགས་པས་གཟིགས་པའི་དེ་ཁོ་ན་ཉིད་དེ། ཨ་ནི་ག་རེ་རེད། རྣམ་རྟོག་མེད་པའི། རྣམ་རྟོག་བྲལ་བའི་ཚུལ་གྱིས་གཟིགས་ཡག་གི་དེ་ཁོ་ན་ཉིད་རེད། རྣམ་རྟོག་མེད་དོན། བཞི་པ། རྣམ་རྟོག་མེད་པ་ནི་རྣམ་པར་རྟོག་པ་ནི་སེམས་ཀྱི་རྒྱུ་བ་ཡིན་ལ། དེ་ཁོ་ན་ཉིད་དེ་མངོན་དུ་གྱུར་པའི་དུས་སུ་ཟེར་དུས་མངོན་སུམ་དུ་རྟོགས་པ་རེད་བ། མངོན་དུ་གྱུར་ཟེར་དེ་མངོན་སུམ་དུ་རྟོགས་པ། དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པའི་དུས་སུ་དེ་འདྲའི་གི་རྣམ་རྟོག་ཡོད་མ་རེད། དེ་ཡིན་ཙང་རྣམ་རྟོག་མེད་དོན། དུས་སུ་ནི་དེ་མེད་པའོ། ལྔ་པ། དོན་ཐ་དད་པ་མེད་པ་ནི། དོན་ཐ་དད་པ་མེད་ཟེར་ཡ་དེ། ཆོས་ག་འདྲ་ཅིག་ཡིན་ན་ཡང་རྣམ་པ་དེ་ལ་རྣམ་འགྱུར་མི་འདྲ་བ་ཡོད་རེད། གཟུགས། ཤེས་པ། ལྡན་མིན་འདུ་བྱེད། རྟག་པ། མི་རྟག་པ། ཀ་བ། བུམ་པ་ལབ་དུས་མི་འདྲ་བ་མི་འདྲ་བ་འདུག་བ། ཡིན་ན་ཡང་རྣམ་འགྱུར་མི་འདྲ་བ་ཡོད་རེད་དེ། དེ་ཚང་མ་ལ་ཡོད་པའི་སྟོང་ཉིད་དེ་གཅིག་རེད་ལབ་པ་རེད་ད། ཐ་དད་ཡོད་མ་རེད། བུམ་པའི་སྟེང་གི་སྟོང་ཉིད་དང་ཀ་བའི་སྟེང་གི་སྟོང་ཉིད་ཟེར་ཡ་དེ་ངོ་བོའི་ཆ་ནས་ཁ་ཁ་མེད། སྟོང་ཉིད་གང་དུ་ཡོད་ས་གི་ཆོས་ཅན་གྱི་སྟོབས་ཀྱིས་ཀ་བའི་སྟོང་ཉིད་བུམ་པའི་སྟོང་ཉིད་ལབ་པ་རེད་མ་གཏོགས་ཀ་བའི་སྟོང་ཉིད་ཀྱི་ངོ་བོ་དེ་དང་བུམ་པའི་སྟོང་ཉིད་ཀྱི་ངོ་བོ་གཉིས་དེ་ཐ་དད་གང་ཡང་ཡོད་མ་རེད། སྟོང་གཞི་ཆོས་ཅན་ཐ་དད་པའི་ཚུལ་གྱིས་སྟོང་ཉིད་མི་འདྲ་བ་བཤད་རེད། ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད་ལབ་ཡ་དེ་སྟོང་གཞི་ཆོས་ཅན་མི་འདྲ་བའི་སྟོབས་ཀྱིས་རེད། དེ་མ་གཏོགས་དེའི་སྒང་ལ་ཡོད་པའི་སྟོང་ཉིད་ཀྱི་ངོ་བོའམ་རང་བཞིན་དེ་ཐ་དད་ཡོད་མ་རེད། གསལ་པོ་རེད་སོང་བ། ལྔ་པ། དོན་ཐ་དད་པ་མེད་པ་ནི་ཆོས་གཅིག་དོན་དམ་པར་ཇི་ལྟ་བུ་ཡིན་པ་དེར་ཆོས་གཞན་ཐམས་ཅད་ཀྱང་མཚུངས་པས་དོན་ཐ་དད་པ་མེད་པའོ། དེ་ལྟར་དོན་ལྔ་པོ་དེ་དག་ནི་དེ་ཁོ་ན་ཉིད་ཀྱི་མཚན་ཉིད་ཡིན་ཅེས་པ་ནི་གོང་གི་རྣམ་རྟོག་མེད་པའི་ཁུངས་ནི་མདོ་ལས། དོན་དམ་པའི་བདེན་པ་གང་ཞེ་ན། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན། ཡི་གེས་ནི་ལྟ་ཅི་སྨོས་ཞེས་གསུངས་པ་དེ་ཡིན་ནོ། དཔེ་སྲིད་རྟགས་རྒྱབ། ད་ངས་འདི་ལ་དོན་འགྲེལ་རྒྱག་གི་ཡིན་ད། དོན་འགྲེལ་ཡག་པོ་ཅིག་དོ་སྣང་སྤྲད་ཨ། ཁྱེད་རང་ཚོ་མཆན་རྒྱག་དགོས་ནས་རྒྱབ་པ། ད་ངས་དེ་ཞུ་དེ། གཞན་ལས་ཤེས་མིན་ཟེར་དེ་ལས་རེད། དང་པོ་གཞན་ལས་ཤེས་མིན་རེད་སོང་ཨ། ད་འདི་ཁྱེད་རང་ཚོ་གི་ཨ་མཆོག་ནང་མང་པོ་གོ་མྱོང་ཡོད་རེད། ནམ་རྒྱུན་ང་རང་ཚོ་ག་རེ་གསུང་གི་ཡོད་རེད། བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་མངོན་པར་རྫོགས་པ་སངས་རྒྱས་པའི་གཞུག་གུ་ལ་ཨ་ནི་ཆོས་ལམ་སང་གསུངས་ཡོད་མ་རེད། ག་རེ་བྱས་ནས་ཟེར་ད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། གསུང་གི་འདུག་བ། འོ་དེ་གིས་འཕགས་པའི་དེ་ཁོ་ན་ཉིད་བསྟན་དགོས་པ་རེད་དེ། ཧ་གོ་སོང་ངས། ཡ་ཚིག་དེ་ག་རེ་སོང་ལ། ཟབ་ཞི། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། དེ་འདྲའི་གི་རྙེད་པའི་ཟབ་ཞི་སྤྲོས་བྲལ་གྱི་ཆོས། ཨ་ནི་བའི་འཕགས་པའི་དེ་ཁོ་ན་ཉིད། འཕགས་པའི་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་ཚུལ་ལྟར་གྱི་ཆོས་དེ། ཕ་མི་གཞན་དག་ལ་ཡ་གཟིགས་ཚུལ་ནང་བཞིན་བཤད་ཡ་ག་ཡོད་མ་རེད་ཟེར་སོང་བ། སོ་སོ་གིས་སྒོམ་ནས་ཤེས་དགོས་ཡ་ཅིག་རེད་ཟེར་སྐོར་ད་གཅིག་བྱས། ད་འདི་ནས་ཚིག་གཞན་དག་ཅིག་ལྟ་ཨ་ཉན་ཨ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། འདུག་བ། སྨྲ་བསམ་བརྗོད་མེད་ཟེར་ཅིག་གསུང་གི་འདུག་བ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ཅིག་འདུག་བ། འོ་དེ། མ་བྱས་མེད་ངང་རང་རིག་ངོ་བོ་ཡིན། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་བྱས་མེད་ནམ་མཁའི་ངོ་བོ་ཉིད་ཟེར་དེ་འདྲ་ཅིག་གསུངས་ཡོད་རེད། བྱས་ཙང་གཅིག་འདུག་བ། གཅིག་བྱས། ད་དེ་ནས་སངས་རྒྱས་དཀོན་མཆོག་གི་མཚན་ཉིད། སངས་རྒྱས་དཀོན་མཆོག་མཚན་ཉིད་ལ། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་ཟེར་བ། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མིན་པ་ཟེར་བ། འོ་དེ། གཞན་གྱི་རྐྱེན་གྱིས་རྟོགས་མིན་པ་ཟེར་ཚིག་དེ་འདྲ་ཅིག་ཡོད་རེད། འོ་དེ་རེད། འོ་ད་དེ་ནང་བཞིན་གྱི་ཆོས་དཀོན་མཆོག་གི་མཚན་ཉིད་ནང་ལ་དེ་འདྲ་པོ་ཅིག་ཡོད་རེད། འདུག་ཟེར་དེ་ཚོ་བྲིས་ཏེ་ཚང་མ་གནད་འགག་ཅིག་རེད་སོང་བ། ད་དེ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན་དེ། གཞན་ལས་ཤེས་མིན་ཟེར་ཡ་དེ་རྡོག་རྡོག་ག་རེ་ཟེར་བ་ལབ་ན། གང་ལྟར། ཤེས་བྱ་ཡོངས་སུ་རྫོགས་པའི་གི་གནས་ལུགས་མཐར་ཐུག་གི་གནས་ཚུལ་དེ་དང་གཅིག། ཤེས་བྱ་ཐམས་ཅད་ནང་སེམས་ཀྱི་སྣང་ཙམ་ཞིག་རེད། སེམས་ཀྱིས་བཏགས་ཙམ་ཞིག་རེད། རྟོག་པས་བཏགས་ཙམ་ཞིག་རེད་ཟེར་ནས་ཆོས་ཐམས་ཅད་ནང་སེམས་ལ་འདུས། འོ་ན་སེམས་དེ་ག་རེ་རེད་ཟེར་དུས་ཨ་ནི་སེམས་དེ་གི་ཨ་ནི་ཀུན་རྫོབ་པའི་རང་བཞིན་དེ་མར་འགྲོ་ནས་དོན་དམ་གྱི་རང་བཞིན། སེམས་ཀྱི་དོན་དམ་གྱི་རང་བཞིན་མཐར་ཐུག་ལ་སླེབས་ཡོང་དུས་ཨ་ནི་སེམས་ཀྱི་སྟེང་དུ་རྣམ་རྟོག་ཐམས་ཅད་ཉེ་བར་ཞི་བའི་སྒོ་ནས་སེམས་ཀྱི་སྟེང་གི་ཆོས་ཉིད་ཅིག་རྟོགས་ཡ་ཡོད་རེད། མགོ་ཚོས་སོང་བས། སེམས་ཀྱི་སྟེང་དུ་རྣམ་རྟོག་གི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་སྒོ་ནས་ཨ་ནི་སེམས་ཀྱི་ཆོས་ཉིད་ཅིག་རྟོགས་ཡ་ཡོད་རེད། དེ་འདྲའི་རྣམ་རྟོག་ཉེ་བར་ཞི་བའི་ཚུལ་གྱིས་སེམས་ཀྱི་ཆོས་ཉིད་ཅིག་གཟིགས་ཡོང་དུས་དེ་འདྲའི་གི་གཟིགས་ཚུལ་ལྟར་གྱི་ཆོས་ཉིད་ཅིག་ཡོད་རེད་བ། ད་ཆོས་ཉིད་རྗེན་པ་ཟེར་ན་འགྲིག་གི་འདུག་བ། གཟིགས་ཚུལ་ལྟར་གྱི་ཆོས་ཉིད་ཅིག་ཡོད་རེད་བ། དེ་འདྲའི་ཆོས་ཉིད་དེ་མི་གཞན་དག་ལ་ཁོ་རང་གིས་ག་འདྲས་གཟིགས་ཀྱི་ཡོད་པ། རྣམ་རྟོག་ཉེ་བར་ཞི་བའི་ཚུལ་གྱིས་གཟིགས་པ་ནང་བཞིན་ཅིག་མི་གཞན་དག་ལ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། རེད་སོང་། ག་རེ་བྱས་ཟེར་ན་མི་འགྲེལ་བཤད་རྒྱག་ས་གི་མི་དེ་ཚོ་སངས་རྒྱས་ཁོ་རང་ནང་བཞིན་རྣམ་རྟོག་ཐམས་ཅད་ཉེ་བར་ཞི་བའི་ཆོས་ཉིད་སྒོམ་མཁན་ཡིན་ན་ཏག་ཏག་ར་འཕྲོད་ཀྱི་རེད། དེ་མ་རེད། མི་གཞན་དག་དེ་ཚོ་མང་ཆེ་བ་དེ་རྣམ་རྟོག་གི་སྤྲོས་པ་ཁེངས་བསྡད་ཡོད་རེད་ལབ་པ་རེད། ཧ་གོ་སོང་ཨ། ཧ་སོང་ཨ། ད་འདི་གི་དཔེ་ལ་ཡང་རྗེ་རིན་པོ་ཆེས་ག་རེ་གསུངས་འདུག་དཔེར་ན། རབ་རིབ་ཅན་གྱི་སྐྲ་ཤད་དམིགས་པ་ན་རབ་རིབ་མེད་པར་སྣང་བ་དེ་ནི་སྐྲ་ཤད་ཀྱི་ངོ་བོར་མེད་དོ་ཞེས་བསྟན་ཀྱང་རབ་རིབ་མེད་པས་སྐྲ་ཤད་མེད་པར་མཐོང་བ་འདྲ་བ་ཞིག་དེ་ཡིས་རྟོགས་མི་ནུས་ཀྱི། དེ་རེད་ད། དཔེར་ན་ང་རང་ཚོ་ནམ་རྒྱུན་འདི་འདྲའི་ལབ་ཀྱི་ཡོད་བ། སྐྲ་ཤད་འཛག་སྣང་གི་ཤེས་པ་ཡོད་རེད་བ། ང་ཚོ་ལ་སྐྲ་ཤད་སྣང་གི་མི་འདུག་བ། ང་ཚོ་ལ་མདུན་ལ་ཡ་སྐྲ་ཤད་འཛག་བསྡད་མཁན་དེ་སྣང་གི་མི་འདུག་བ། བྱས་ཙང་ང་ཚོ་ལ་སྐྲ་ཤད་སྣང་གི་ཡོད་མ་རེད། ད་སྐྲ་ཤད་སྣང་མཁན་མི་ཅིག་ཡོད་རེད་བ། སྐྲ་ཤད་སྣང་མཁན་མི་ཅིག་ལ་མདུན་ལ་སྐྲ་ཤད་སྣང་གི་ཡོད་རེད། ད་ཁོ་མདུན་ལ་སྐྲ་ཤད་སྣང་གི་སྣང་བསྡད་པའི་སྐབས་ལ་ཨ་ནི་ངེད་ཀྱིས་ཁོ་ལ་འགྲེལ་བཤད་རྒྱག་ནས་ང་ལ་སྐྲ་ཤད་སྣང་གི་མི་འདུག་ང་ལ་སྐྲ་ཤད་མ་སྣང་བ་དེ་དེ་འདྲས་རེད་ཟེར་ནས་ཕར་འགྲེལ་བཤད་རྒྱག་ན་ཁོ་ར་འཕྲོད་ཀྱི་མ་རེད། ཁོ་མདུན་ལ་སྐྲ་ཤད་སྣང་བསྡད་ཡོད་རེད་ད། ཁོ་མཐོང་རྒྱུ་མཐོང་བསྡད་ཡོད་རེད། ཕར་ཕྱོགས་ངོས་ནས་མི་འདུག་ལབ་ཀྱི་ཡོད་རེད། ཁོ་ཡིད་ཆེས་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། དེ་ནང་བཞིན་དཔེར་ན་མི་གཅིག་མཁྲིས་པ་ན་ཚ་ན་ཁོ་རང་ཧ་མ་གོ། ཤོག་གུ་གཅིག་ལ་བལྟས་ཡོང་དུས་ཁོ་སེར་པོ་མཐོང་རེད། ཁོ་གི་མཁྲིས་པ་ན་བ་དེ་ཧ་མ་གོ་བ་བྱས་ཁོ་སེར་པོ་དེ་མཐོང་བསྡད་པའི་ཁ་ཐུག་དེ་ལ། སྨན་པ་གིས་འགྲེལ་བཤད་མ་རྒྱག་པ་བྱས་མི་གཞན་དག་ཅིག་སླེབས་བྱས་ཨ་ནི་ཁོ་གཉིས་སྐད་ཆ་བཤད་བྱས་ད་ཁོས་ལབ་པ་རེད། ཨོ་ཕ་གི་ཤོག་གུ་སེར་པོ་དེ་ང་ལ་འཁྱེར་ཤོག་ད་ལབ་རེད། མི་གཞན་དག་དེ་གིས་ག་རེ་ལབ་རེད། མཁྲིས་པ་ན་ཚ་མེད་མཁན་དེ་གིས་ཤོག་གུ་དཀར་པོ་རེད་ལབ་རེད། ཁོ་ཡིད་ཆེས་ཀྱི་ཡོད་མ་རེད། ཤོག་གུ་དཀར་པོ་རེད་ཟེར་ཏེ། དངོས་ཡོད་གནས་ཚུལ་ལ་ཤོག་གུ་སེར་པོ་མ་རེད། ཤོག་གུ་སེར་པོ་མ་རེད་དེ། ཤོག་གུ་སེར་པོ་མ་རེད་ཟེར་ཡ་དེ་ཤོག་གུ་སེར་པོ་མཐོང་བསྡད་མཁན་གྱི་མཁྲིས་པ་ན་མཁན་དེ་གིས་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ཁོ་སེར་པོ་མཐོང་བསྡད་ཡོད་རེད་བ། འདི་ནང་བཞིན་དཔེ་འདི་ནང་བཞིན་དེ། མཁྲིས་པ་མ་ན་བའི་གང་ཟག་གིས་ཤོག་གུ་སེར་པོ་མ་ཡིན་ཟེར་ཡ་དེ་དངོས་ཡོད་གནས་ཚུལ་རེད། ཤོག་གུ་སེར་པོ་མ་ཡིན་པ་དེ་མཁྲིས་པ་ན་མཁན་གྱི་གང་ཟག་ལ་སེར་པོ་མ་རེད་ཟེར་ན་ར་འཕྲོད་ཀྱི་མ་རེད། དེ་ནང་བཞིན་ཆོས་རྣམས་རང་ངོས་ནས་མེད་ཟེར་ནས་ཇི་མ་ཇི་བཞིན་ཤེས་བསྡད་པའི་གང་ཟག་གིས་ཆོས་རྣམས་རང་ངོས་ནས་ཡོད་ཤག་ཟེར་ནས་རང་ངོས་ནས་ཡོད་པའི་རྣམ་རྟོག་ཡོད་མཁན་ཅིག་ལ་རང་ངོས་ནས་ཡོད་མ་རེད་ལབ་ན་ཡིད་ཆེས་ཀྱི་མ་རེད་ལབ་རེད། དཔེ་ཅིག་ར་འཕྲོད་སོང་བས། དཔེ་དེ་རེད་ད། ཨོ། དེ་འདྲ་ཡིན་པ་ཡིན་ཙང་ད། རྣམ་རྟོག་ཉེ་བར་ཞི་བའི་ཚུལ་གྱིས་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཆོས་ཉིད་དེ། ཇི་མ་ཇི་བཞིན་དེ་ཨ་ནི་སོ་སོ་གིས་ཤེས་ཀྱི་ཡོད་རེད། གཞན་ལ་བཤད་ས་ཡོད་མ་རེད། གཞན་ལ་བཤད་ས་མེད་པ་ཡིན་པ་ཡིན་ཙང་ད་སོ་སོས་ཤེས་དགོས་ཀྱི་ཤེས་པ་ནང་བཞིན་ད་སུ་ཡིན་ན་ཡང་གང་ཟག་ག་འདྲ་ཅིག་ཡིན་ན་ཡང་རྣམ་རྟོག་ཉེ་བར་ཞི་བའི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཆོས་ཉིད་ཇི་མ་ཇི་བཞིན་ཅིག་ཤེས་འདོད་ཡོད་ན་སྒོམ་ནས་ཤེས་དགོས་རེད་ལབ་རེད་ད། ཧ་གོ་སོང་བ། སོ་སོའི་རྒྱུད་ཀྱི་རྣམ་རྟོག་ཞི་ནས་ཤེས་དགོས་རེད་ལབ་པ་རེད་ད། དེ་འདྲ་ཡིན་པ་ཡིན་ཙང་ཨོ་གཞན་ལས་མི་གཞན་དག་ཅིག་གིས་འགྲེལ་བཤད་བརྒྱབ་ནས་ཤེས་ཡ་མ་རེད་ལབ་རེད་ད། ཅིག་ར་འཕྲོད་སོང་བས། ཧ་སོང་བ། ཨོ་ད་དེ་རེད་ད། འཕགས་པའི་མཉམ་གཞག་འདི་ས་བཅད་འདི་མ་བརླག་པ་བྱས། འཕགས་པ་རྣམས་ཀྱི་དེ་ཁོ་ན་ཉིད་ལབ་སོང་བ། བྱས་ཙང་འཕགས་པས་མངོན་སུམ་གྱིས་གཟིགས་ཚུལ་ལྟར་གྱི་དེ་ཁོ་ན་ཉིད་དེ། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་དེ་ཁོ་ན་ཉིད་རེད། དེ་འདྲའི་ཇི་མ་ཇི་བཞིན་དེ་སྒོམ་ནས་ཤེས་དགོས་རེད་མ་གཏོགས་གཞན་གྱིས་འགྲེལ་བཤད་བརྒྱབ་ནས་ཇི་མ་ཇི་བཞིན་ཤེས་ཀྱི་མ་རེད། ར་འཕྲོད་སོང་ཨ། འོ་དེ་རེད། གཞན་ལས་ཤེས་མིན་ཟེར་བྱས། ད་འདི་གཞུག་གུ་དེ་ག་རེ་རེད་སོང་། ཨང་ཀི་གཉིས་པ་དེ་ཡིན་ད། ཞི་བ་དང་ཞི་བ་འདུལ་བས། ཞི་བ་འདུལ་བ། འོ་དེ་རེད། ད་དེ་ཞི་བ་ཟེར་ཡ་དེ་ད་ལྟ་དཔེ་ཆ་ནང་ལ་ཡ་ག་རེ་གསུངས་སོང་ཨ་ལབ་ན། ཨ་ནི་ཞི་བ་ཟེར་ཡ་དེ། ཨོ། རང་གི། ག་ས། ངོ་བོ་ཉིད་ཀྱིས་ཡོད་པའི་རང་བཞིན་དང་བྲལ་ལབ་ར་བ། ངོ་བོ་ཉིད་ཀྱིས་ཡོད་པའི་རང་བཞིན་དང་བྲལ་ལབ་ར། ད་འདི་ག་རེ་ཟེར་ན་ད་གིན། གང་ལྟར་འདི་རེད། རབ་རིབ་མེད་པའི་གང་ཟག་གིས་སྐྲ་ཤད་མ་མཐོང་བ་དེ། སྐྲ་ཤད་དེ་མེད་པ་ལ་བརྟེན་ནས་རེད་བ། རེད་བ། སྐྲ་ཤད་ཁོ་རང་མེད་པ་དེ་རབ་རིབ་མེད་པའི། དཔེར་རབ་རིབ་མེད་པའི་གང་ཟག་ང་ཚོ་རེད་བ། ང་ཚོ་གི་འདུག་ལྟ་དང་མདུན་ལ་སྐྲ་ཤད་མཐོང་གི་འདུག་པས། མཐོང་གི་མི་འདུག་བ། དེ་འདྲ་ཡིན་ཙང་དངོས་ཡོད་གནས་ཚུལ་ལ་སྐྲ་ཤད་དེ་མེད་པ་ཡིན་ཙང་ང་ཚོ་ལ་ཏག་ཏག་རབ་རིབ་མེད་པའི་གང་ཟག་ང་ཚོ་ལ་སྐྲ་ཤད་མེད་པ་དེ། སྐྲ་ཤད་མེད་པའི་ཚུལ་གྱིས་ང་ཚོ་མཐོང་གི་ཡོད། འགྲིག་གི་འདུག་བ། དེ་ནང་བཞིན་ཞི་བ་ཟེར་དེ་ག་བ་སྦྱར་རེད། འཕགས་པའི་གི་ཆོས་ཉིད་གཟིགས་ཡོང་དུས་ཆོས་ཉིད་དེ་ཨ་ནི་ཞི་བ་རེད། ཞི་བ་ག་འདྲ་རེད་ལབ་ན་ཆོས་ཉིད་ཁོ་རང་རང་གི་ངོ་བོ་རང་བཞིན་གྱིས་གྲུབ་པ་མ་རེད། རང་བཞིན་གྱིས་གྲུབ་པ་དང་བྲལ་བསྡད་ཡོད་རེད། ཞི་བ་རེད། གཅིག་འགྲིག་སོང་ངས། གཅིག་འགྲིག་སོང་ཨ། གཅིག་འདི་བྱས། གོ་དོན་འདི་གཅིག་དེ་བཤད། ད་ཡིན་ན་ཡང་གོ་དོན་གཅིག་དེ་ཟབ་ཞི་སྤྲོས་བྲལ། ཞི་ཟེར་གཅིག་ཡོང་གི་འདུག་བ། ཟབ་ཞི་སྤྲོས་བྲལ་ཟེར་བཞི་བྱུང་འདུག་བ། ད་དེ་དང་འབྲེལ་ནས་བཤད་ན། ཆོས་ཉིད་ཁོ་རང་རང་བཞིན་གྱིས་མེད་པ་ད་རེད། ཡིན་ནའི་ཆོས་ཉིད་རང་བཞིན་གྱིས་མེད་པ་རེད་དེ། ཏོག་ཙམ་འདྲ་གི་ཡོད་ས་མ་རེད། བུམ་པའི་སྟེང་གི་ཆོས་ཉིད་ཨ་ནི་ཞི་ལུགས་འདི་དང་། སེམས་ཀྱི་སྟེང་གི་ཆོས་ཉིད་ཞི་བའི་ཚུལ་གྱིས་གཟིགས་སྟངས་འདི་འདྲ་གི་ཡོད་ས་མ་རེད་ད། སེམས་ཀྱི་སྟེང་གི་ཆོས་ཉིད་ཞི་བའི་ཚུལ་གྱིས་གཟིགས་ཡོང་དུས། སོ་སོའི་སེམས་ལ་མ་སྐྱིད་པ་ཡོང་ཡ། མ་བདེ་བ་ཡོང་ཡ། མ་ཞི་བ་ཡོང་ཡ་གི། སེམས་མ་དུལ་བ་དང་མ་ཞི་བ་ཡོང་ཡ་གི་སྐྱོན་མང་པོ་ཅིག་ཡོད་རེད་བ། དེ་འདྲའི་གི་སྐྱོན་དེ་དང་བྲལ་ནས་ཆོས་ཉིད་ལ་མཉམ་པར་བཞག་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ཆོས་ཉིད་ལ། འཕགས་པའི་གི་ཆོས་ཉིད་རྗེན་པ་དེ་གཟིགས་པའི་སྐབས་ལ། སེམས་ཁོ་རང་ལ་ཨ་ནི་མ་ཞི་བའི་གི་ཆ་དེ་མེད་པའི་ཞི་བ་གཅིག་དང་འབྲེལ་ནས་ཡོང་གི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་ཙང་ཞི་བ་ཟེར་ནས་གོ་རྒྱུ་གཅིག་འདི་ཡིན་ས་རེད། རྒྱ་གར་སྐད་ལ་ཤཱནྟ་ཡོད་རེད་བ། བྱས་ཙང་ཤཱནྟ་ཟེར་དུས་བདེན་པར་གྲུབ་པ་མ་རེད་ལབ་ན་ཨ་ནི་བུམ་པ་ཆོས་ཅན་ཤཱནྟ་ཡིན་པར་ཐལ་བཏང་གི་རེད་བ་ཡ། བདེན་པར་གྲུབ་པ་མ་ཡིན་པའི་ཕྱིར་བཏང་གི་རེད་བ། ད་བདེན་པར་གྲུབ་པ་ད་མ་རེད། ཡིན་ན་འདི་སྒང་ལ་མི་འདྲ་ཅིག་ཡོད་ས་རེད། སེམས་ཀྱི་ཆོས་ཉིད་མངོན་སུམ་དུ་གཟིགས་པ་དེའི་ཚེ་འཕགས་པས། རེད་སོང་བ། འོ་ད་འདི་བྱས། ད་དེ་ནས་ག་རེ་རེད་སོང་། གཞན་ལས་ཤེས་མིན་ཞི་བ་དང་། གསུམ་པ་བྲིས་ཡ་གསུམ་པ། བྲིས་ཡ་ས་བྲིས་ཚར་བ། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། ད་འདི་ཡིན་ད། སྤྲོས་པ་རྣམས་ཀྱིས་མ་སྤྲོས་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ན། ལྟོས་གོ་བ། ད་གིན་ངས་ག་རེ་ཟེར་སོང་། ལྟོས་ཞུ་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད་ཟེར་དུས་རྟོགས་པ་དེ་རེད་བ། ཤེས་པ་ལ་སྦྱར། ཤེས་པ་ལ། ད། སྨྲ་བསམ་བརྗོད་མེད་ཟེར་དུས་ཙམ་པ་ཁ་ནས་མར་ལབ་ཡ་མེད་པ་ལ་ཤེས་པ་རེད། རེད་བ། དེ་འདྲ་ཡི་སྟོང་ཉིད་དེ་ཇི་མ་ཇི་བཞིན་ཁ་ནས་ལབ་ཀྱི་མ་རེད། བྱས་ཙང་ད་ད་ལྟ་འདི། སྤྲོས་པ་རྣམས་ཀྱིས་མ་སྤྲོས་པ་ཟེར་དེ་སྨྲ་བསམ་བརྗོད་མེད་ཟེར་དེ་ཏག་ཏག་ལས་རེད་ད། རེད་སོང་བས། སྤྲོས་པ་འདི་ག་རེ། སྨྲ་མཁན་གྱི་ངག་སྨྲ་མཁན་གྱི་ངག་དེ་འདྲའི་གི་སྨྲ་མཁན་གྱི་ངག་དེ་གིས་སྟོང་པ་ཉིད་ཇི་ལྟ་བ་བཞིན་སྨྲ་ཐུབ་ཀྱི་མ་རེད་ལབ་པ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ་ལབ་པ་གཉིས་དེ་གཅིག་པ་རེད། འགྲིག་སོང་ཨ། འགྲིག་སོང་བས། འགྲིག་སོང་ཨ། འོ་ད་འདུག་ཟིན་ད། འདི་བྱས། སྤྲོས་པ་རྣམས་ཀྱིས་མ་སྤྲོས། ད་འོ་ན། ངག་ལ་ཡང་སྤྲོས་པ་ལབ་དགོས་ཡ་ག་རེ་རེད། ངག་ལ་ཡང་སྤྲོས་པ་ལབ་དགོས་ཡ་ག་རེ་རེད་ཟེར་དུས་བྱས་ཙང་ཀ། ངག་ཟེར་མཁན་དེ་རྣམ་རྟོག་གི་སྤྲོས་པ། སྤྲོས་པ། རྣམ་རྟོག་གི་སྤྲོས་པ་ཡོད་རེད་བ། རྣམ་རྟོག་གི་སྤྲོས་པའི་གི་རྗེས་སུ་འབྲང་ཡོང་དུས་ངག་གིས་དཔེ་འདྲ་མི་འདྲ་སྣ་ཚོགས་བཤད་ཀྱི་ཡོད་རེད་བ། ད་ཡིན་ན་ཁ་ལ་བདག་པོ་རྒྱག་ཨ་ལབ་དགོས་ཀྱི་འདུག་བ་ད། རེད་བ། བྱས་ཙང་ཁ་ས་ཁ་ནས་འདྲ་མི་འདྲ་བཤད་ཀྱི་ཡོད་རེད་བ། དེ་བཤད་ཡ་ག་རེ། སེམས་ལ་རྣམ་རྟོག་འདྲ་མི་འདྲ་ཤར། བྱས་ཙང་རྣམ་རྟོག་འདྲ་མི་འདྲ་བའི་དབང་གིས་ངག་གི་བརྗོད་པ། ངག་གི་སྤྲོས་པ་སྣ་ཚོགས་པ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྟོང་ཉིད་ཟེར་ཡ་དེ་སྟོང་ཉིད་ཇི་མ་ཇི་བཞིན་དེ་ངག་གི་སྤྲོས་པ་གིས་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་མ་རེད་ལ་རེད། སྤྲོས་པ་རྣམས་ཀྱིས་མ་སྤྲོས་པ་འགྲེལ་བཤད་རྒྱབ་ཐུབ་མ་རེད། འགྲིག་སོང་ངས། འགྲིག་སོང་ཨ། འོ་ད་དེ་ཡིན་ད། སྤྲོས་པ་རྣམས་ཀྱིས་མ་སྤྲོས་པ་ཞེས། ད་དེ་ནས་འདི་གཞུག་གུ་དེ་ལ་ཨང་ཀི་བཞི་པ། རྣམ་རྟོག་མེད་དོན། ཨོའི། ཨང་ཀི་བཞི་པ་ག་རེ་འདུག་རྣམ་རྟོག་མེད་དོན་འདུག་བ། ད་རྣམ་རྟོག་མེད་དོན་ཟེར་དེ་ག་རེ་རེད་ལབ་ན། ཨང་ཀི་བཞི་པ་འདི་ད། ཨང་ཀི་བཞི་པ་དེ་ག་རེ་འདུག་རྣམ་རྟོག་མེད་དོན། ད་གཟིགས་ཨ། འཕགས་པ་རྣམས་ཀྱིས་ཆོས་ཉིད་མངོན་སུམ་དུ་གཟིགས་ཡོང་དུས། གཟིགས་མཁན་གྱི་བློ་དེ་མངོན་སུམ་རེད། རྟོག་པ་རེད། མངོན་སུམ་རེད་བ། ཆོས་ཉིད་མངོན་སུམ་དུ་གཟིགས་ཡོང་དུས་བློ་དེ། གཟིགས་མཁན་གྱི་བློ་དེ་མངོན་སུམ་རེད་བ། བྱས་ཙང་འཕགས་པའི་རྒྱུད་ཀྱི་མངོན་སུམ་དེ་རྟོག་པ་རེད་བས། རྟོག་པ་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་། འཕགས་པའི་རྒྱུད་ཀྱི་མངོན་སུམ་གྱི་ཆོས་ཉིད་དེ། དོན་སྤྱི་གི་སྣང་བ་ཐམས་ཅད་ཕར་བཀག་ནས་ཨ་ནི་བས་ཇི་མ་ཇི་བཞིན་ཅིག་ཨ་ནི་གཟིགས་ཀྱི་ཡོད་རེད། རེད་སོང་ང་། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་ཆོས་ཉིད་མངོན་སུམ་དུ་གཟིགས་པ་དེའི་ཚེ། འཕགས་པས་ཆོས་ཉིད་མངོན་སུམ་དུ་གཟིགས་པ་དེའི་ཚེ། དེ་འདྲའི་གི་ཆོས་ཉིད་གཟིགས་པའི་ཤེས་པ་དེ་ལ་རྣམ་རྟོག་གི་ཆ་རྣམ་རྟོག་ཡོད་རེད་པས། ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་རྣམ་རྟོག་དང་བྲལ། རྣམ་རྟོག་དང་བྲལ་བ་ཡིན་ཙང་དོན་སྤྱིའི་སྣང་བ་དང་བྲལ་རེད། ཤེས་སོང་ང་། དོན་སྤྱི་ཟེར་མཁན་དེ་རྣམ་རྟོག་གིས་བཟོས་ཡིན་པ། དོན་སྤྱི་ལ་དེ་ཡང་ཡོད་མ་རེད། དེ་ཙང་རྣམ་རྟོག་གི་སྤྲོས་པ་ཡང་བྲལ། དོན་སྤྱིའི་སྤྲོས་པ་ཡང་བྲལ། འཕགས་པས་གཟིགས་པའི་ཆོས་ཉིད་དེ་ག་རེ་ཟེར་སོང་། རྣམ་རྟོག་གི་སྤྲོས་པ་དང་བྲལ། ཨ་ནི་དོན་སྤྱིའི་སྤྲོས་པ་དེ་ཡང་བྲལ། འགྲིག་སོང་ང་། འགྲིག་སོང་ང་། འདི་བྱས། ཨོ་ཡ། ད་རྟགས་གསལ་བཏང་གིན་ད། རྟགས་གསལ་བཏང་གིན་ད། གལ་ཏེ་དེ་འདྲ་ཡིན་ན། སྟོང་པ་ཉིད་རྟོགས་པའི་རྗེས་དཔག་ཨ་ཡོད། ཨོ། སྟོང་ཉིད་རྟོགས་པའི་རྗེས་དཔག་དེ་མངོན་སུམ་རེད། རྟོག་པ་རེད། སྟོང་ཉིད་རྟོགས་པའི་རྗེས་དཔག་དེ་རྟོག་པ་རེད་བ། འོ་ན་དེ་འདྲ་གི་སྟོང་ཉིད་རྟོགས་པའི་རྗེས་དཔག་གིས་སྟོང་ཉིད་རྟོགས་པ་དེའི་ཚེ། དེ་འདྲ་གི་རྟོགས་མཁན་གྱི་བློ་དེ་རྟོག་པ་ཡིན་ཙང་ཁོ་ལ་རྣམ་རྟོག་འདུག་བ། འདུག་བ། དེ་འདྲ་ཡིན་ཙང་ངས་ད་གིན་ཞུས་ཏེ། འཕགས་པ་རྣམས་ཀྱི་དེ་ཁོ་ན་ཉིད་དེ་ལ་རྣམ་རྟོག་མེད་ལབ་དགོས་རེད། འཇིག་རྟེན་པའི་དེ་ཁོ་ན་ཉིད་ལ་རྣམ་རྟོག་ཡོད་རེད། ཧ་གོ་སོང་ང་། ཅིག་ར་འཕྲོད་སོང་བས། འོ་དེ་རེད། ཡིན་ན་ཡང་། དེ་ཁ་ཐུག་དེ་ལ་དོགས་གཅོད་ག་རེ་ཡོད་རེད་ལབ་ན། ལམ་རིམ་ཆེན་མོ་དང་ལམ་རིམ་ཆུང་ངུ་གཉིས་འདྲ་གི་ཡོད་མ་རེད། ལམ་རིམ་ཆེན་མོ་ནང་ལ་འཕགས་པ་རྣམས་ཀྱི་དེ་ཁོ་ན་ཉིད་ཟེར་དུས་འཕགས་པས་གཟིགས་པའི་དེ་ཁོ་ན་ཉིད་ཟེར་ནས་ཡུལ་ལ་ཕར་སྦྱར། འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་དུས་འཇིག་རྟེན་པས་གཟིགས་པའི་དེ་ཁོ་ན་ཉིད་ཡུལ་ལ་སྦྱར་ནས་དེ་འདྲའི་དེ་ཁོ་ན་ཉིད་གཉིས་དེ་ལ་སྟོང་ཉིད་གཉིས་ལ་ཁྱད་པར་ཡོད་ཟེར་ནས་གསུངས་རེད། རྣམ་གྲངས་པའི་དོན་དམ་དང་ཨ་ནི་ག་རེ་ཟ། ཅེས་དོན་དམ་གཉིས་བཤད་པ་རེད། རེད་སོང་ང་། ད་ལམ་རིམ་ཆུང་ངུའི་སྐབས་ལ་དེ་བཀག་རེད། རྗེ་རིན་པོ་ཆེ་གིས། རེད་སོང་ང་། སྟོང་ཉིད་གཅིག་རེད། འཕགས་པས་གཟིགས་ཡས་ཀྱི་སྟོང་ཉིད་དེ་ཡང་སྟོང་ཉིད་རེད། འཇིག་རྟེན་པས་གཟིགས་ཡས་ཀྱི་སྟོང་ཉིད་དེ་ཡང་སྟོང་ཉིད་རེད། ཡིན་ན། སྟོང་ཉིད་གཅིག་ལ་གཟིགས་ཚུལ་མི་འདྲ་བ་གཉིས་ཡིན་རེད། ཧ་གོ་སོང་ང་། འཕགས་པས་གཟིགས་སྟངས་གཅིག་ག་རེ་ཟ་དེ། འཇིག་རྟེན་པའི་གི་སྟོང་ཉིད་རྟོགས་པའི་རྗེས་དཔག་གི་གཟིགས་སྟངས་གཉིས་རེད། དེ་མ་གཏོགས་འཇིག་རྟེན་པའི་སྟོང་ཉིད་ཕར་བཞག་འཕགས་པའི་སྟོང་ཉིད་ཟེར་སྟོང་ཉིད་གཉིས་ཀ་ཡོད་མ་རེད། སྟོང་ཉིད་གཅིག་ལ་འཕགས་པས་ག་འདྲས་གཟིགས་ཀྱི་རེད། འཇིག་རྟེན་པས་ག་འདྲས་གཟིགས་ཀྱི་རེད་ལབ་དུས་འགྲེལ་བཤད་གཉིས་ཐོན་པ་རེད་བྱས་ནས་རྩ་བ་དེ་གི་འགྲེལ་པ་འདུག་སེ་ཕྱིན་པ་རེད། ར་འཕྲོད་སོང་ང་། དེ་འདྲ་ཡིན་པ་ཡིན་ཙང་ད་རྗེ་རིན་པོ་ཆེ་ཁོ་རང་གིས་ལམ་རིམ་ཆེན་མོ་ལྷག་མཐོང་སྐབས་ལ་ཨ་ནི་སྟོང་ཉིད་གཉིས་བཤད། ཨ་ནི་འོག་ལ་ཡ་ག་ས་ཅིག་དོན་དམ་མཐུན་པའི་ག་ས་མཐུན་པའི་དོན་དམ་ཟེར་ཅིག་དང་དོན་དམ་ཟེར་དོན་དམ་དངོས། འོ་མཐུན་པའི་དོན་དམ་དང་དོན་དམ་དངོས་ཟེར་གཉིས་བཤད། ཡང་འོག་ལ་ཡ་དེ་ག་ག་འདྲ་རེད་ལབ་ན། བྱས་ཙང་ང་ད་ནམ་རྒྱུན་རི་བོ་དགེ་ལྡན་པའི་མཁས་པ་རྣམས་ཀྱིས། སྤྱིར་རྗེ་རིན་པོ་ཆེ་གི་གསུང་གཅིག་པ་ཡིན་ན་ཡང་གསུང་སྔ་ཕྱི་གཉིས་ཀྱི་ནང་ནས་ཕྱི་མ་དེ་ཨ་ནི་གཙོ་བོ་བྱེད་དགོས་རེད་ལབ་ནས། གསེར་ཕྲེང་གི་སྐབས་ནས་གསུངས་པའི་སྟོང་ཉིད་དེ་ཨ་ནི་ཁས་མི་ལེན་པ། རྗེའི་རང་ལུགས་ཀྱི་སྟོང་ཉིད་དེ་ཨ་ནི་གསུང་ཕྱི་མ། ལྟ་བའི་ལེགས་བཤད་ཆེན་པོ་ལྔ་ནས་གསུངས་པ་དེ་ཡིན། འདུག་སེ་འགྲོ། ལྟ་བའི་ལེགས་བཤད་ཆེན་པོ་ལྔ་དེ་ཡང་སྔ་ཕྱི་ཡོད་རེད། ལམ་རིམ་ཆེན་མོ་སྔོན་ལ་བརྩམས་རེད། ལམ་རིམ་ཆུང་ངུ་དེ་གཞུག་གུ་བརྩམས་རེད། དེ་འདྲ་ཡིན་ཙང་། མཐུན་པའི་དོན་དམ་དང་དོན་དམ་དངོས་ཀྱི་སྐད་ཆ་དེ་གསུང་སྔ་མ་ལམ་རིམ་ཆེན་མོ་ལ་གསུངས་རེད་བ། གསུང་ཕྱི་མའི་སྐབས་ལ་དེ་བཀག་རེད་བ། དེ་ཡིན་དུས་ལམ་རིམ་ཆུང་ངུ་ནས་གསུངས་པ་དེ་ཁས་ལེན་དགོས་རེད་ལབ་རེད། དེ་ཟེར་དུས་ད་ང་ཚོ་ག་རེ་ཁས་ལེན་དགོས་རེད། ལམ་རིམ་ཆུང་ངུ་ནས་གསུངས་པ་དེ། མཐུན་པའི་དོན་དམ་དང་དོན་དམ་དངོས་མེད་ལབ་དགོས་རེད་ད། དོན་དམ་བདེན་པ་གཅིག་རང་ཡིན། ཡིན་ན་ཡང་འཕགས་པའི་གཟིགས་སྟངས་དང་འཇིག་རྟེན་པའི་གཟིགས་སྟངས་མི་འདྲ་བ་གཉིས་ཡོད་འདུག་སྦྱར་དགོས། ད་གསལ་པོ་རེད་སོང་ང་། འོ་དེ་མཆན་རྒྱག་བྱས་ཙང་དོན་འགྲེལ་གལ་ཆེན་པོ་རེད་ཟེར་གནད་འགག་དེ་རེད། གཞན་ཡང་ཧོབ་ཏེ་ག་ནས་ཉེན་ཁ་འདུག་བ། ཡ་འཕགས་པའི་དེ་ཁོ་ན་ཉིད་གཅིག་འཇིག་རྟེན་པའི་དེ་ཁོ་ན་ཉིད་གཅིག་གཉིས་ཡོད་ད་ཟེར་བཏང་ཡོང་ན། འཇིག་རྟེན་པའི་དེ་ཁོ་ན་ཉིད་དེ་འཕགས་པས་ཨ་རྟོགས། འཕགས་པའི་དེ་ཁོ་ན་ཉིད་དེ་འཇིག་རྟེན་པས་ཨ་རྟོགས། འཕགས་པའི་དེ་ཁོ་ན་ཉིད་དེ་དེ་ཁོ་ན་ཉིད་མ་ཡིན་པ་ད་བཏང་གི་རེད་བ། བྱས་ཙང་དེ་ཟེར་དུས་དཀའ་ངལ་འཕྲད་ཀྱི་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་གཟིགས་ཚུལ་ལ་ཚུར་སྦྱར་དགོས་རེད། འཕགས་པའི་དེ་ཁོ་ན་ཉིད་ཟེར་ལབ་རེད་དེ་དོན་དག་ག་རེ། དེ་ཁོ་ན་ཉིད་འཕགས་པའི་གཟིགས་ཚུལ་ལབ་རེད། ཧ་གོ་སོང་ང་། འཇིག་རྟེན་པའི་དེ་ཁོ་ན་ཉིད་ལབ་རེད་དེ་དོན་དག་ག་རེ། དོན་དེ་ཁོ་ན་ཉིད་འཇིག་རྟེན་པའི་གཟིགས་ཚུལ། ས་བཅད་ཀྱི་གོ་བ་དེ། འཕགས་པས་གཟིགས་པའི་དེ་ཁོ་ན་ཉིད་ཆོས་ཅན་ཟེར་ཡུལ་ལ་ཕར་མ་སྦྱར། ཧ་གོ་སོང་ང་། ཡུལ་དེ་འཕགས་པའི་གཟིགས་ཚུལ་ལ་ཚུར་སྦྱར། འོ་ད་དེ་གནད་འགག་ཅིག་ཞུས་ཡོད་ད། འོ་ད་དེ་འགྲིག་སོང་། ད་འདི་འགྲིག་པ་བྱས། གཞན་ལས་ཤེས་མིན་ད་དེ་ཚོ་ག་བ་རེད་སོ། ད་ སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དོན་ཟེར་འགྲིག་སོང་ད། རྣམ་རྟོག་མེད་དོན། ད་དེ་ནས་ག་རེ། ཐ་དད་མེད། ད་དེ་ཟེར་ཡ་ག་རེ་འདུག་ཐ་མ་དེ་ག་རེ་འདུག་ལྔ་པ་ཐ་དད་མེད། ད་དེ་དངོས་གནས་དྲང་གནས། ཀ་བའི་སྟེང་གི་སྟོང་ཉིད། བུམ་པའི་སྟེང་གི་སྟོང་ཉིད་དེ། དེ་ཚོ་སྟོང་ཉིད་ངོས་ནས་ཐ་དད་མེད་ཟེར་གྱི་འདུག་བ། ད་དེ་ལ་ཚིག་ཡག་ཤོས་ཅིག་ག་རེ་ཡོད་རེད། ཨོ། ག་རེ་ཟ། རོ་གཅིག་དུ་མ། དུ་མ་རོ་གཅིག་ཟེར་དེ་རེད་ད། རོ་གཅིག་དུ་མ་ཟེར་ན་ག་རེ་གོ་གི་འདུག་རོ་གཅིག་དུ་མ་ཟེར་ན་ག་རེ་གོ་འདུག་ཡ་ཁྱེད་ཚོ་ཁ་སང་རྒྱ་གར་མེ་ལ་ལ་འགྲོ་ཚར་ཟེར་བ། རོ་གཅིག་དུ་མ་ཕ་གིར་ཡོད་རེད། རྒྱ་གར་མེ་ལ་ལ་ཨ་འདུག་རོ་གཅིག་དུ་མ་ཨ་འདུག་དུ་མ་རོ་གཅིག་ཨ་འདུག་ཕ་གིར་འདུག་བ། ད་ཕ་གི་རྒྱ་གར་དེ་ཚོ་སྔ་མོ་ཞེ་པོ་བཙོང་གི་མི་འདུག་བས། ད་དེ་ལ་ཌུ་རེད་ཟེར་མཁན་འདྲ་བོ། དེ་ཇི་ལེ་བི་རེད་ཟེར་ཡ་འདྲ་བོ། དེ་བར་ཕི་རེད་ཟེར། ད་མང་ཐག་ཆོད་ཡོད་རེད། ཡང་ག་རེ་ཟ་ནའི་མངར་མོ་རེད་ད། ཧ་གོ་སོང་བ། ཁྱོད་ཚོ་རོ་གཅིག་ཟེར་དུས་མངར་མོ་ཡིན་པ་དཔེ་གཅིག་ལ་སྦྱར་རེད་ད། མངར་མོ་ཡིན་པ་རོ་གཅིག་ཡིན་ནའི་མངར་མོ་གང་དུ་ཡོད་སའི་གི་བཟོ་ལྟ་དེ་ཚོ་ཁ་ཤས་སྒོར་སྒོར། ཁ་ཤས་མེ་ཏོག་འདྲ་བོ། ཁ་ཤས་གྲུ་བཞི། ཁ་ཤས་རིལ་རིལ། འདྲ་མི་འདྲ། བཟོ་ལྟ་མི་འདྲ་བ། ཁ་དོག་མི་འདྲ་བ་འདུག་བ། དེ་ཡིན་ཙང་ག་ལ་རེད། རོ་གཅིག་དུ་མ། རོ་དེ་གཅིག་རེད། ཡང་རྣམ་པ་དེ་འདྲ་མི་འདྲ་དུ་མ། དུ་མ་རོ་གཅིག་ཟེར་དུས་ག་རེ་རེད། རྣམ་པ་དུ་མ་ཅིག་ཡོད་རེད་དེ། ཡིན་ན་ཡང་མཛུབ་གུ་བཙུགས་ཡོང་དུས་རོ་གཅིག་རེད། རེད་སོང་ཨ། རོ་གཅིག་དུ་མ། དུ་མ་རོ་གཅིག་ཨ་འདུག་ཨོ་དེ་ནང་བཞིན། དུ་མ་ཟེར་དེ་ཀུན་རྫོབ་བདེན་པ་བཤད་དགོས། ཀུན་རྫོབ་བདེན་པའི་ངོས་ནས་སྐད་ཆ་བཤད་ན་དུ་མ་ཐ་དད་པ་སྣང་བ་སྣ་ཚོགས་པ་ཡོད་རེད་ད། འདྲ་མི་འདྲ་ཡོད་རེད་ད། ང་རང་ཚོ་ཚོགས་ཁང་འདིའི་ནང་ལ་ལྟོས་དང་ད། དུག་ལོག་འདྲ་མི་འདྲ་གོན་ནས་འདུག་བ། འོ་ད་དེ་ནས་བཟོ་ལྟ་འདྲ་མི་འདྲ་འདུག་བ། ཕོ་དང་མོ་གི་འདྲ་མི་འདྲ་འདུག་བ། ད་གཅིག་གི་སྣང་བ་སྣ་ཚོགས་པ་ཡོད་ཙང་དུ་མ་རེད། ཡིན་ནའི་སྣང་བ་སྣ་ཚོགས་པ་འདི་ཐམས་ཅད་གནས་ལུགས་མཐར་ཐུག་གི་ངང་ནས་མར་ཞིབ་འཇུག་བྱས་ནས་ཕྱེ་ན་ཐམས་ཅད་སྟོང་པ་རེད། དེ་ཡིན་དུས། དེ་ཐམས་ཅད་གནས་ལུགས་མཐར་ཐུག་ལ་སླེབས་ཡོང་དུས་སྟོང་པ་ཡིན་པ་དེ་གཅིག་རེད་ཡང་། རེད་སོང་བས། དེ་འདྲ་ཡིན་ཙང་དུ་མ། མཐར་སྟོང་པ་ཉིད་ངང་ལ་རོ་གཅིག་དུ་མ་རོ་གཅིག་རེད་སོང་བས། དུ་མ་རོ་གཅིག་རེད་སོང་བ། འོ་དེ། ད་བྱས་ཙང་དེ་ཡིན་དུས་ད་ལྟ་དེ་ལ་ག་རེ་ཟེར་དགོས་རེད། ཐ་དད་མེད་ལབ་ཡ་དེ་རོ་གཅིག་སྐད་ཆ་བཤད་དགོས་རེད། ཐ་དད་ཡོད་ལབ་ཡ་དེ་དུ་མ་སྒང་ནས་འགྲོ་གི་རེད། ཀུན་རྫོབ་ཀྱི་ངོས་ནས་སྐད་ཆ་བཤད་ན། ཀུན་རྫོབ་བདེན་པའི་ངོས་ནས་སྐད་ཆ་བཤད་ན་ཐ་དད་ཡོད་ལབ་དགོས་རེད་ད། ཤེས་བྱ་དེ་ཚོ་ལ་ཐ་དད་པ་ཅིག་ཡོད། ངོ་བོ་མི་འདྲ་བ་མི་འདྲ་བ་ཡོད། ཡིན་ནའི་དོན་དམ་གྱི་ངོས་ནས་སྐད་ཆ་བཤད་ན། དོན་དམ་བདེན་པའི་དབང་དུ་བཏང་ན། ཐམས་ཅད་ཀྱི་གནས་ལུགས་མཐར་ཐུག་དོན་དམ་ཆོས་ཉིད་དེ་མི་འདྲ་བ་ཨ་ཡོད། མེད། འོ་ཡ། ཐ་དད་མེད། དེ་ར་འཕྲོད་སོང་བས། དུ་མ་རོ་གཅིག་དང་རོ་གཅིག་དུ་མ་སྒང་ནས་བསམ་བློ་བཏང་ཨ། རིག་སོང་ཨ། འོ་ད་འདི་བྱས། ད་དེ་ནས་གནད་འགག་གཅིག་འདི་ཞུ་གི་ཡིན་ད། གནད་འགག་གཅིག་དེ། མདོ་ཕྱོགས་ནས་དུ་མ་རོ་གཅིག་རོ་གཅིག་དུ་མ་ཟེར་གྱི་མདོ་སྔགས་ཐུན་མོང་གི་ཐོག་ནས་འདུག་སེ་འགྲེལ་བཤད་རྒྱག་ཡ་གཅིག་འདུག་བ། གཅིག་འདུག་བ། འདུག་བ། ད་དངོས་གནས་དྲང་གནས་བྱེད་ཡོང་དུས་སྔགས་ནས་འདི་ཐོན་ཡོང་གི་འདུག་བ། དཔེར་ན་ང་རང་ཚོ་སྔགས་ལ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་སྟོང་པ་ཉིད་དུ་གྱུར་ལབ་པ་ནང་བཞིན། སྟོང་པ་ཉིད་དངོས་གནས་བསམ་བཏང་ན་རོ་གཅིག་ལ་གནས་རེད་ད། ད་སྟོང་པའི་ངང་ལས་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད། རང་ཉིད་སྐད་ཅིག་གིས་གསང་བ་འདུས་པ། རང་ཉིད་སྐད་ཅིག་གིས་ད་ག་རེ་ཡིན་ནའི་དེ་འདྲའི་ལྷ་ལ་ཡ་བསྐྱེད་དེ་ནས་མཆོད་པ་འདྲ་མི་འདྲ་ཕུལ་ཞེ་པོ་བྱེད་ཀྱི་འདུག་བ། དེ་ག་རེ། དུ་མ་རེད། དུ་མ། དུ་མ་རེད། ཏོག་ཙམ་མར་བྱས་ནས་མ་གི་འཆི་བ་ཆོས་སྐུ་ལམ་ཁྱེར་སྒོམ་ཡོང་དུས་ཡང་དཔེ་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད་ཨ་ནི་གཅིག་གཞལ་ཡས་ཁང་ལ་ཐིམ། གཞལ་ཡས་ཁང་རང་ལ་ཐིམ། རང་ཨ་ནི་གཅིག་གི་ག་ཟུག་རེད། ཧཱུྃ་ལ་ཐིམ། ཧཱུྃ་གི་ཞབས་ཀྱུ་ཧ་ལ་ཐིམ། ཧ་ཡི་མགོ་བོ་ལ་ཐིམ། མགོ་བོ་ཟླ་ཚེས་ལ། ཟླ་ཚེས་ཐིག་ལེ། ཐིག་ལེ་ནཱ་ད། ནཱ་ད་ཡང་མི་དམིགས་པ་སྟོང་པར་གྱུར་ཟེར་དུས་ཡང་རོ་གཅིག་ལ་སླེབས་སོང་ཨ། རེད་སོང་ཨ། རེད་སོང་ཨ། བྱས་ཙང་ཀ་རོ་གཅིག་དུ་མ་ཟེར་དེ་སྐད་ཅིག་ཀྲོང་གིས་བྱས། དུ་མ་རོ་གཅིག་ཟེར་དེ་འཆི་བ་ཆོས་སྐུ། རེད་སོང་ཨ། ཆོས་སྐུ་ངང་ལ་ཚུར་བསྟིམ་སོང་ཨ། རེད་སོང་ཨ། རེད་སོང་ཨ། རྗེས་གཞིག་གི་བསྡུ་རིམ་ཟེར་བརྗོད་བ། ཨོ་འདུག་སེ་མར་ཚུར་ལེན་དགོས་འདུག་བ། དེ་ཡིན་པ་ཡིན་ཙང་ང་རང་ཚོ་སུ་ཡིན་ན་ཡང་མ་འོངས་པ་ལ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་མཐོང་ལམ་བར་ཆད་མེད་ལམ་མངོན་དུ་གྱུར་ཡོང་དུས་དུ་མ་རོ་གཅིག་སྒང་ལ་མཉམ་པར་བཞག་དགོས། ཧ་གོ་སོང་ཨ། སྔགས་ནས་སྐད་ཆ་བཤད་པ་ཡིན་ན་ཐང་མ་དེ་སླེབས་ཡོང་དུས་འོ་དེ་རེད་ད། ཅིག་བསྡུ་རིམ་གྱི་ཐོག་ནས་ཨ་ནི་ཅིག་གི་གང་ལྟར་སྣང་བ་ག་ས་ས་ཆུ་ལ་ག་ས། འབྱུང་བཞི་ཐིམ་རིམ་དང་འབྲེལ་ནས་ས་ཆུ་ལ་ཐིམ། ཆུ་མེ་དང་མེ་དང་རླུང་དང་རླུང་རྣམ་ཤེས། རྣམ་ཤེས་སྣང་བ། སྣང་བ་མཆེད་པ། ཉེར་ཐོབ་ལ་ཐིམ། ཉེར་ཐོབ་འོད་གསལ་ལ་ཐིམ་ཟེར་ནས་ཐ་མ་དེ་ཐིམ་ཡ་རེད། འོ་དེ་ལ་ཐ་དད་མེད་ཟེར་ནས་ད་དེ་རེད། ད་ཅིག་ར་འཕྲོད་སོང་བས་ཐ་དད་མེད་ཟེར་དེ་རེད། ཞེ་པོ་ཡག་པོ་འདུག་བ། དངོས་གནས་དྲང་གནས་ཚིག་འདི་ཚོ་ཞེ་པོ་རེད་ཤག་ རྣམ་ལྡོག་མེད་དོན་ཐ་དད་མེད་བྱས། ད་འདི་འགྲིག་སོང་ཡ། ད་གཞི་ནས་ཐ་མ་དེ་ལ་སླེབས་པ་རེད། ཚིག་ཐ་མ་དེ་ལྟ། དེ་ནི་ཟེར་དུས་གོང་དུ་བཤད་པའི་ཁྱད་ཆོས་ལྔ་པོ་དེ་ནི་བྱས། ར་འཕྲོད་སོང་བས། དེ་ནི། ད་ཚིག་བཞི་པ་སླེབས་ཡོད་ད། ཚིག་བཞི་པ། ཚིག་བཞི་པ། དེ་ནི་དེ་ཉིད་མཚན་ཉིད་དོ། དེ་ནི་ཟེར་དེ་ག་རེ་རེད། གོང་དུ་བཤད་པའི་ཁྱད་ཆོས་ལྔ་པོ་ཨ་ནི་ལྔ་དང་ལྡན་པ་དེ་ནི་བྱས། ལྔ་དང་ལྡན་པ་དེ་ནི། མཚན་ཉིད་དོ་ག་རེ། དེ་ནི་དེ་ཉིད་ཟེར་དུས་དེ་ཁོ་ན་ཉིད། དེ་ཉིད་ཟེར་དུས་ག་རེ། དེ་ཁོ་ན་ཉིད། མཚན་ཉིད་དོ་ཟེར་དུས་དེ་ཁོ་ན་ཉིད་ཀྱི་མཚན་ཉིད་རེད། འཕགས་པའི་གཟིགས་ཚུལ་ལྟར་གྱི་དེ་ཁོ་ན་ཉིད་ཀྱི་མཚན་ཉིད་དེ་གོང་དུ་བཤད་པའི་ཁྱད་ཆོས་ལྔ་དང་ལྡན་པའི་ཨ་ནི་ཆོས་ཉིད་གཟིགས་ཚུལ་དེ་རེད། འགྲིག་སོང་ཡ་ད། འགྲིག་སོང་ཨ། འོ་ད་དེ་རེད་ད། འོ་ཡ། དེ་ནི་དེ་ཉིད་མཚན་ཉིད་དོ། ད་དེ་ནི་འདི་ཞུ་གི་དེ་རེད། ཨ་ཙི། ཆུ་ཚོད་དེ་ནི་མགྱོགས་པ་ཅིག་འགྲོ། ད་ག་པར་སླེབས་འདུག་ཨེ། ཡ། ད་གཉིས་པ། འཇིག་རྟེན་པའི་དེ་ཁོ་ན་ཉིད། ད་འཇིག་རྟེན་པའི་དེ་ཁོ་ན་ཉིད་ད་གིན་ལབ་ཚར་ཡིན་ད། འཇིག་རྟེན་པ་དེ་ག་པར་བཞག་དགོས་རེད། འཕགས་པ་མན་ཆད་ཀྱི། སོ་སོ་སྐྱེ་བོ། ལམ་མ་ཞུགས་ཀྱི་གང་ཟག་ཚོགས་ལམ་སྦྱོར་ལམ། སྦྱོར་ལམ་མན་ཆད། སྦྱོར་ལམ་མན་ཆད་ཀྱི་འཇིག་རྟེན་པ་རྣམས་ཀྱི་གཟིགས་ཚུལ་ལྟར་གྱི་དེ་ཁོ་ན་ཉིད་དེ་ཟེར་འདུག་སེ་མར་འགྲོ་རོ། རྩ་བར། གང་ལ་བརྟེན་ཏེ་གང་འབྱུང་བ། དེ་ནི་རེ་ཞིག་དེ་ཉིད་མེད། དེ་ལས་གཞན་པའང་མ་ཡིན་ཕྱིར། དེ་ཕྱིར་ཆད་མིན་རྟག་མ་ཡིན་ལབ་པ་རེད། དཔེ་ཡག་པོ་འདུག་ད། ད་དེ་ག་རེ་གསུང་གི་ཡོད་ལབ་ན། དཔེ་ཆ་ནང་ལ་གཟིགས་ཨ། རང་རང་སོ་སོའི་དཔེ་ཆ་ནང་ལ། གཉིས་པ་འཇིག་རྟེན་པའི་དེ་ཁོ་ན་ཉིད་ཀྱི་མཚན་ཉིད་ནི། རྩ་བར། གཉིས་པ་ནི། གང་ལ་བརྟེན་ཏེ་གང་འབྱུང་བ། དེ་ནི་རེ་ཞིག་དེ་ཉིད་མིན། དེ་ལས་གཞན་པའང་མ་ཡིན་ཕྱིར། དེ་ཕྱིར་ཆད་མིན་རྟག་མ་ཡིན་ཅེས་གསུངས། ད་ལས་སླ་པོ་ཞིག་རེད། དོན་ནི། རྒྱུ་གང་ལ་བརྟེན་ཏེ་འབྲས་བུ་གང་འབྱུང་བ་དེ་ནི། ག་ས། དེ་ནི་རྒྱུ་དེ་ཉིད་མ་ཡིན་ལ། གང་ལ་བརྟེན་ཏེ་གང་འབྱུང་བ། དེ་ནི་རེ་ཞིག་དེ་ཉིད་མིན་ཟེར་དུས། འབྲས་བུ་དེ། གང་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་རྒྱུ་དེ་མ་རེད་ལབ་རེད། དེ་འགྲིག་གི་འདུག་བ། རེད་བ། རྒྱུ་དེ་མ་རེད། དེ་ནི་དེ་ཉིད་མིན་ལ། ཡང་འབྲས་བུ་དེ། རྒྱུ་དེ་ལས་ངོ་བོ་ཉིད་ཀྱིས་གཞན་ཡང་མ་ཡིན། ད་དེ་རྟགས་རྒྱབ། འབྲས་བུ་དེ་རྒྱུ་ལས་གཞན་རེད་བ། འབྲས་བུ་རྒྱུ་ལས་གཞན་རེད། ཡིན་ན་ཡང་ངོ་བོ་ཉིད་ཀྱིས་གཞན་མ་རེད་ཟེར་དུས་ཙམ་པ་རང་ངོས་ནས་གྲུབ་པའི་ཚུལ་གྱིས་གཞན་མ་རེད་ལབ་པ་རེད། རེད་སོང་བ། དེ་རེད་བ། དེ་ནི་རེ་ཞིག་དེ་ལས་གཞན་པའང་མ་ཡིན་ཕྱིར། དེ་ལས་གཞན་པའང་ཟེར་ཡ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་མ་ཡིན་བྱ་དགོས་རེད་ད། དེ་ལས་གཞན་པའང་མ་ཡིན་ཕྱིར། ད་དེ་ནི་རྒྱུ་མཚན་བཀོད་རེད། དེའི་ཕྱིར་ཟེར་དུས་རྟགས་ཆད། ཆད་མིན་རྟག་མ་ཡིན་ཟེར་དུས་ཆད་པ་མ་རེད་རྟག་པ་མ་རེད་ལབ་པ་རེད། རེད་སོང་ཨ། ད་དོན་དག་མདོར་བསྡུས་ན་མི་རྟག་པ་ཡང་མ་རེད་རྟག་པ་ཡང་མ་རེད། རྒྱུན། སྐད་ཅིག་སྐད་ཅིག་གིས་ཆད་འགྲོ་མཁན་དེ་ཡང་མ་རེད། སྐད་ཅིག་སྐད་ཅིག་གིས་མི་ཆད་པའི་རྟག་པ་ཡང་མ་རེད་ལ། དེ་ཕྱིར་ཆད་མིན་རྟག་མ་ཡིན་ལ་རེད། ད་འདི་གི་དོན་དག་དེ་ག་རེ་ཅེས་གསུངས། དོན་ནི། རྒྱུ་གང་ལ་བརྟེན་ནས་འབྲས་བུ་གང་བྱུང་བ་དེ་ནི་རྒྱུ་དེ་ཉིད་མིན་ལ། ཡང་འབྲས་བུ་དེ་རྒྱུ་དེ་ལས་ངོ་བོ་ཉིད་གཞན་པ་ཡང་མ་ཡིན། རྒྱུ་མཚན་དེ་ཡི་ཕྱིར། ད་རྒྱུ་མཚན་དེ་ག་པར་ཕྱིན་པ་རེད། རྒྱུ་མཚན་དེ་ག་པར་ཕྱིན་པ་རེད། རྒྱུ་གང་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་རང་བཞིན་གྱིས་ཡོད་མ་རེད། རང་བཞིན་གྱིས་ཡོད་མ་ཡིན་པ་སོང་ཙང་ཟེར་འདི་ཕྱིན་པ་རེད་ད། རང་བཞིན་གྱིས་ཡོད་མ་ཡིན་པ་སོང་ཙང་། རང་བཞིན་གྱིས་མེད་པ་སོང་ཙང་། ཡང་ན་ངོ་བོ་ཉིད་ཀྱིས་མེད་པ་སོང་ཙང་། ངོ་བོ་ཉིད་ཀྱིས་གྲུབ་པའི་ཚུལ་གྱིས་ཆད་པ་ཡང་མ་རེད་རྟག་པ་ཡང་མ་རེད་འདི་ལབ་དགོས་རེད་ད། རྒྱུ་མཚན་དེའི་ཕྱིར་རྒྱུ་འབྲས་ལ་ཆད་པའི་སྐྱོན་མེད་ལ་རྟག་པའི་སྐྱོན་ཡང་མེད་ཅེས་བྱའོ། དེ་རེད། ཡང་གཏིང་ཟབ་འདི་ཚིག་འགྲེལ་བྱས། ད་གཏིང་ཟབ་པ་ཅིག་ཞུ་གི་ཡིན་ད། ད་འདི་ཞིབ་པོ་རེད་ཤག་ཡག་པོ་ཉོན་ཨ། འབྲས་བུ་དེ། རྒྱུ་དང་ག་ཚ། གང་ལ་བརྟེན་ཏེ་གང་བྱུང་བ། རྒྱུ་གང་ལ་བརྟེན་ནས་འབྲས་བུ་དེ་བྱུང་ལབ་ཀྱི་འདུག་བ། ལབ་ཀྱི་ཡོད་ཙང་འབྲས་བུ་དེ་ག་རེ་ཆགས་སོང་། རྟེན་འབྱུང་ཆགས་ཚར་ད། གང་ལ་བརྟེན་ཏེ་གང་འབྱུང་བ་ཟེར་ལབ་ཡོང་དུས་ནས་ག་ས་གང་ལ་བརྟེན་ནས་གང་བྱུང་བ་དེ་ནི་ལབ་ཡོང་དུས་ནས་དེ་ཟེར་དུས་འབྲས་བུ་དེ་རྟེན་འབྱུང་ཆགས་ཚར། རྟེན་འབྱུང་ཡིན་པ་ཡིན་ཙང་དེ་ནི་རེ་ཞིག་དེ་ཉིད་མིན་ཟེར་དུས་རྟེན་འབྱུང་ཡིན་ཙང་དེ་འདྲ་བའི་གི་འབྲས་བུ་དེ་ནི་རང་བཞིན་གྱིས་གྲུབ་པ་མ་རེད། ངོ་བོ་ཉིད་ཀྱིས་གྲུབ་པ་མ་རེད། ངོ་བོ་ཉིད་ཀྱིས་གྲུབ་པ་མ་ཡིན་ཙང་ངོ་བོ་ཉིད་ཀྱིས་གྲུབ་པའི་ཚུལ་གྱིས་རྒྱུ་ལས་གཞན་མ་རེད། སྙིང་རྗེ་པོ་འདུག་བ། གོ་རྒྱུ་ཞེ་པོ་འདུག་བ། རྟེན་འབྱུང་ཡིན་ཙང་འགྲོ་སོང་བ། རྟེན་འབྱུང་ཡིན་ཙང་ངོ་བོ་ཉིད་ཀྱིས་མེད། འབྲས་བུ་ངོ་བོ་ཉིད་ཀྱིས་མེད་ཙང་འབྲས་བུ་དེ་ རྒྱུ་ལས་ངོ་བོ་ཉིད་ཀྱིས་གཞན་མ་རེད། དཔེ་ཡག་པོ་འདུག་ད་འདི་ཞུ་གི་འདི་ཡིན་ད། དེའི་ཕྱིར་འབྲས་བུ་དེ་ངོ་བོ་ཉིད་ཀྱིས་མེད་པ་རྟེན་འབྱུང་ཡིན་ཙང་ཟེར་ཕྱིན་པ་རེད་བ། ངོ་བོ་ཉིད་ཀྱིས་མེད་པའི་རྟེན་འབྱུང་ཡིན་ཙང་། ཆད་མིན་ཟེར་དུས་ཙམ་པ་ཁོ་འབྲས་བུ་ཡིན་ཙང་དངོས་པོ་རེད། དངོས་པོ་ཡིན་པ་ཡིན་ཙང་ཁོ་ལ་ཡང་རྒྱུན་ཡོད་རེད། ཁོ་ལ་རྒྱུན་ཡོད་པ་ཡིན་ཙང་རྒྱུན་མི་འཆད་པ་བྱས་ནས་འགྲོ་གི་རེད། ཡག་པོ་འདུག་བ། ཆད་མིན། རྟག་མ་ཡིན་ཟེར་ཡོང་དུས་ག་རེ་རེད། ཁོ་ངོ་བོའི་ཆ་ནས་རྫས་ཀྱི་ཆ་ནས་རྒྱུན་མུ་མཐུད་ནས་ཡོད་རེད་དེ། རྣམ་པའམ་རིགས་ཀྱི་ཆ་ནས་ཨ་ནི་རྒྱུ་དང་རྐྱེན་གྱི་འགྱུར་བ་བཏང་གི་བཏང་གི་འགྲོ་གི་ཡོད་རེད། རྒྱུ་དང་རྐྱེན་གྱི་འགྱུར་བ་འགྲོ་གི་ཡོད་ཙང་འགྱུར་བ་མེད་པའི་རྟག་པ་ཡང་མ་རེད། ག་འདྲ་ཡག་པོ་འདུག་བྱས་ཙང་དེ་ཟེར་དུས་ཁོ་ཆད་པ་མ་ཡིན་པ་དེ་ཡང་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་མ་ཆད་པ་བྱས་ནས་རྫས་རྒྱུན་མ་ཆད་པ་བྱས་ནས་འགྲོ་ཐུབ་ཀྱི་རེད། ཡང་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་ཨ་ནི་འགྱུར་བ་ཡང་འགྲོ་གི་རེད། རྟག་པ་ཡང་མ་རེད། ཡག་པོ་འདུག་རྒྱུན་མུ་མཐུད་ནས་གནས་ཀྱི་ཡོད་ཙང་ཆད་པ་མ་རེད། འགྱུར་བ་འགྲོ་གི་ཡོད་ཙང་རྟག་པ་ཡང་མ་རེད། ད་དེ་ཡག་པོ་འདུག་འོ་ད་ཞེ་པོ་འདུག་ཟེར་དེ་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས། དེ་ཕྱིར་ཆད་མིན་རྟག་མ་ཡིན་ཅེས་གསུངས། འོ་ད་ཅེས་པའོ། ད་དེ་ནས་ཐ་མ་དེ་རེད། ལྔ་པ། དོན་དེ་ངེས་པར་སྒྲུབ་དགོས་པར་བསྟན་པ་ནི་རྩ་བར། འོ་ད་དེ་ཞུ་བ། འོ་ད་དེ་རེད། ད་རྩ་བ་འདི་རེད། ལྔ་པ། དོན་དེ་ཟེར་དུས་ཙམ་པ་དེ་ཁོ་ན་ཉིད་ཀྱི་དོན་དེ་ངེས་པར་སྒྲུབ་དགོས། དེ་ས་བཅད་ཁོ་རང་ལ་གོ་བ་ལེན་ད། དེ་ཁོ་ན་ཉིད་ཀྱི་དོན། ནང་པའི་ལྟ་གྲུབ་སྤྱི་དང་ཁྱད་པར་དུ་དེ་ཁོ་ན་ཉིད་སྟོང་པ་ཉིད་ཀྱི་དོན་དེ་ངེས་པར་དུ་སྒྲུབ་དགོས་རེད་ཟེར་ཡོང་དུས། དེ་ཁོ་ན་ཉིད་ལ་ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད། སྒོམ་ངེས་པར་དུ་རྒྱག་དགོས་རེད་ལབ་རེད། ཧ་གོ་སོང་ང་། གཡུག་བཞག་ཡ་མ་རེད། མཁྲེགས་པོ་འདུག་ཟེར་ནས་བཞག་བཞག་ཡ་མ་རེད་ད། རེད་སོང་ང་། ངེས་པར་དུ་སྒྲུབ་དགོས་རེད་ཟེར་བ་རེད་ད། འོ་ཡ། ཁ་ཤས་འདི་འདྲ་འདུག་ད་ཡ། སླ་ས་སླ་ས་དེ་ཚོ་སྤྲད་དེ་ལ་ཞུ་ཅིག་ཅང་དཀའ་ས་ག་དུས་སླེབས་ཡོང་ཟེར། དེ་ནས་ཡིན་ན་ཅིག་པའི་ཐང་ར་ཞིག་ཆད་ནས་ཅིག་འདུག་དེ་བྱེད་ཀྱི་ཡོད་མ་རེད་ད། རྒན་གོག་སོ་མེད་ཀྱང་གཉིད་ཀྱིས་བགྲད་ལབ་པ་ནང་བཞིན་ཆུ་ར་མཁྲེགས་པོ་ག་ཚོད་ཡོད་ནའི་མང་མང་བྱས་ནས་འཇིབ་ག་བྱེད་དགོས་རེད་ད། རེད་སོང་། དེ་ནང་བཞིན་སྟོང་ཉིད་དེ་ག་ཚོད་མཁྲེགས་པོ་ཡོད་ན་ཡང་གཅིག་ཐོས་གཉིས་ཐོས་གཅིག་བསམ་བློ་བཏང་གཉིས་བསམ་བློ་བཏང་ནས་གང་ལྟར་གཅིག་ཨུ་ཚུགས་ཅིག་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ད། ད་ལན་མ་རྒྱག་ན་ཁག་པོ་རེད་ད། རེད་བ། ལྔ་པ་དོན་དེ་ངེས་པར་སྒྲུབ་དགོས་པར་བསྟན་པ་ནི་རྩ་བར། སངས་རྒྱས་འཇིག་རྟེན་མགོན་རྣམས་ཀྱི། བསྟན་པ་བདུད་རྩིར་གྱུར་པ་དེ། དོན་གཅིག་མ་ཡིན་ཐ་དད་མིན། ཆད་པ་མ་ཡིན་རྟག་མ་ཡིན། ཨ་ལེ་ལྟོས་ཤོག་ངས་ད་གིན་འདི་དེ་བྱུང་མ་སོང་། སྒང་ལ་ཅིག་འགྲོ། ལྟོས་ཤོག་ད་དེ་ཟེར་ཡ་དེ། གང་ལ་བརྟེན་ཏེ་གང་བྱུང་བ། དེ་ནི་རེ་ཞིག་དེ་ཉིད་མིན། དེ་ལས་གཞན་པའང་མ་ཡིན། དེ་ཕྱིར་ཆད་མིན་རྟག་མ་ཡིན་ཟེར་ནས་ལབ་དགོས་ཡ་དེ། དེ་ཁོ་ན་ཉིད་ཟེར། འཇིག་རྟེན་པའི་གཟིགས་ཚུལ་ལྟར་གྱི་དེ་ཁོ་ན་ཉིད་དེ། ཨ་ནི་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་རང་དབང་མེད་པ་དེ་རེད། རང་དབང་མེད་ཅིང་རྟེན་འབྱུང་ཡིན་ཙང་ཆད་མེད་དང་རྟག་པ་མ་ཡིན་པ་རེད། ད་གང་ལྟར་ཆད་པ་མེད་པ་དང་རྟག་པ་མ་ཡིན་པ་ཡིན་མཁན་གྱི་རྟེན་འབྱུང་དེ། དེ་སླེབས་སོང་ཨ། དེ་ཁོ་ན་ཉིད་སླེབས་སོང་ཨ། ད་གཟིགས་དང་། དེ་འདྲའི་དེ་འཇིག་རྟེན་པའི་གཟིགས་ཚུལ་ལྟར་གྱི་དེ་ཁོ་ན་ཉིད་ཡིན་ཙང་རྣམ་རྟོག་མེད་ཟེར་གྱི་འདུག་ཨེ། ཚིག་ནང་ལ་སླེབས་དགོས་ཡ་མི་འདུག་བ། རྣམ་རྟོག་མེད། ག་ས། གཞན་ལས་ཤེས་མིན། རྣམ་རྟོག་མེད་ཟེར་ཚིག་དེ་ཚོ་བྲིས་ཏེ་འདི་ནང་བཅུག་མི་འདུག་བ། འདི་ནང་ཁྱད་ཆོས་གཉིས་མ་གཏོགས་མི་འདུག་བ། རྟག་པ་མ་ཡིན་པ་དང་ཆད་པ་མ་ཡིན་པ་དེ་འདུག་བ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ད་དུང་འོ་རེད་ད་གིན་གཅིག་ཆད་བཞག་དེ་ལས་གཞན་པའང་མ་ཡིན། དེ་ལས་གཞན་པའང་མ་ཡིན་ཕྱིར། དེ་ཕྱིར་ཆད་མིན་ཟེར་ཆད་མིན་དེ། ཐ་སྙད་དུ་མེད་པས་ཆད་པ་ཡང་མ་ཡིན། འདུག་སྦྱར་ན་ཡང་འགྲིག་གི་རེད། དེ་ནས་རྟག་མ་ཡིན་ཏེ། རང་ངོས་ནས་གྲུབ་པའི་རྟག་པ་ཡང་མ་ཡིན། རེད་སོང་ཨ། ཐ་སྙད་དུ་མེད་པའི་ཆད་པ་ཡང་མ་ཡིན། རང་ངོས་ནས་གྲུབ་པའི་རྟག་པ་ཡང་མ་ཡིན། འདི་ལ་ཡོང་ན། རྟག་མཐའ་སླེབས་རེད། ཆད་པ་མ་ཡིན་ཞེས་པས་ཆད་མཐའ་སྤངས། རྟག་པ་མ་ཡིན་ཞེས་པས་རྟག་མཐའ་སྤངས། འགྲིག་སོང་ཨ། དེ་འདྲའི་གི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་སྟོང་ཉིད་དེ་ལ་རྟག་ཆད་ཀྱི་མཐའ་གཉིས་བྲལ་བའི་དབུ་མ། རེད་སོང་བས། ཅིག་ར་འཕྲོད་སོང་བས། བྱས་ཙང་འདི་ཟེར་དུས། དེ་འདྲ་བའི་དེ་ཁོ་ན་ཉིད་ཟེར་དུས་དབུ་མ་དེ་རེད་དོ། དབུ་མ་དེ། རེད་བ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མ། རྟེན་འབྱུང་སྟོང་པ་ཉིད་དེ་རེད་སོང་ཨ། དེ་འདྲའི་རྟེན་འབྱུང་སྟོང་པ་ཉིད་དེ། འཇིག་རྟེན་པའི་གིས་གཟིགས་ཐུབ་ཀྱི་རེད་པས། རྟོགས་ཐུབ་ཀྱི་རེད་བ། འཇིག་རྟེན་པས་རྟོགས་ཐུབ་ཀྱི་རེད་བ། དེ་འདྲ་ཡིན་ཙང་འཇིག་རྟེན་པས་རྟོགས་ཐུབ་ཡ་གི་སྟོང་ཉིད་དེ། འཇིག་རྟེན་པའི་གི་གཟིགས་ཚུལ་ལྟར་གྱི་སྟོང་ཉིད་དེ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་སྟོང་ཉིད་ཟེར་དུས་ཡུལ་ཁོ་རང་ལ་སྦྱར། ཡུལ་ཅན་ཐོག་ལ་རྣམ་རྟོག་ཡོད་དང་མེད་བརྩི་དགོས་མ་རེད། རེད་བ། ཁ་ནས་བརྗོད་ཐུབ་ཀྱི་འདུག་མི་འདུག་ཐུབ་ཀྱི་མ་རེད། འཕགས་པའི་གཟིགས་ཚུལ་ལྟར་གྱི་དེ་ཁོ་ན་ཉིད་བཤད་ཡོང་དུས་རྣམ་རྟོག་མེད། སྤྲོས་པ་རྣམས་ཀྱིས་མ་སྤྲོས་པ་དེ་ཚོ་ལབ་དགོས་ཁེལ་གྱི་ཡོད་རེད། ད་དབྱེ་བ་དེ་ཕྱེ་ཤེས་པ་བྱེད་ཨ། རེད་སོང་བ། རེད་སོང་བ། འོ་ད་དེ་རེད། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མ་སྟོང་པ་ཉིད་ད་ག་འགྲིག་གི་ཡོད་རེད་ད། འདི་རྗེས་དཔག་གིས་རྟོགས། མངོན་སུམ་གྱིས་ཡང་རྟོགས་ཀྱི་ཡོད་རེད། རྗེས་དཔག་གིས་རྟོགས་ཐུབ་ཀྱི་ཡོད་པ་ཡིན་ཙང་འཇིག་རྟེན་པའི་དེ་ཁོ་ན་ཉིད་འགྲིག་སོང་ཨ། འདི་ལ་ཡོང་དུས་ད་འོག་འདི་ལ་ཡང་ག་རེ་བཤད་རེད། འཕགས་པའི་དེ་ཁོ་ན་ཉིད་ཡིན་ན་ཡང་འདྲ། འཇིག་རྟེན་པའི་དེ་ཁོ་ན་ཡིན་ན་ཡང་འདྲ། གང་ལྟར་དེ་འདྲའི་སྟོང་ཉིད་དེ་ཐོས་བསམ་སྒོམ་པས་སྒྲུབ་དགོས་རེད་ཟེར་ནས་གསུངས། ཡིན་ན་ཡང་ཐོས་བསམ་སྒོམ་པས་སྒྲུབ་དགོས་རེད་ཟེར་གྱི་ཐོས་བསམ་གྱི་སྐབས་ནས་བཤད་བསྡད་ཡ་དེ་གཙོ་བོ་འཇིག་རྟེན་པའི་དེ་ཁོ་ན་ཉིད་བཤད་ནས་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་དེ་གསུང་གི་འདུག་བ། རེད་སོང་བ། སྒོམ་རྒྱག་ཡ་དང་འབྲེལ་ཡོང་དུས་ཨ་ནི་འཕགས་པའི་གཟིགས་ཚུལ་དེ་སླེབས་ཀྱི་འདུག་བ། ད་དེ་གཟིགས་ཨ། དེའི་གཞུག་གུ་དེ་ལ། སངས་རྒྱས་འཇིག་རྟེན་མགོན་རྣམས་ཀྱིས། སངས་རྒྱས་འཇིག་རྟེན་གྱི་མགོན་པོ་ཡིན་མཁན། ཨ་རེད། ད་ཁྱེད་རང་ཚོ་དཔེ་ཆ་ནང་ལྟ་འགྲིག་རེད། སངས་རྒྱས་འཇིག་རྟེན་མགོན་རྣམས་ཀྱིས། བསྟན་བཞག་པའི་སངས་རྒྱས་ཀྱི་བསྟན་པ། བདུད་རྩིར་གྱུར་པ་ཟེར་དེ་སྟོང་པ་ཉིད་དེ་བྱས། དེ་འདྲ་བའི་སྟོང་པ་ཉིད་དེ། དོན་དམ་པར་དོན་གཅིག་ཡང་མ་ཡིན། ཐ་དད་ཡང་མ་ཡིན། དོན་དམ་པར་ཟེར་གྱི་ཡོད་ད། ངོ་བོ་ཉིད་ཀྱིས་གྲུབ་པའི་ཚུལ་གྱིས་དོན་གཅིག་མ་ཡིན། ཐ་དད་མིན། ངོ་བོ་ཉིད་གྲུབ་པའི་ཚུལ་གྱིས་ཆད་པ་ཡང་མ་ཡིན། རྟག་པ་ཡང་མ་ཡིན། རྫོགས་སངས་རྒྱས་རྣམས་མ་བྱུང་ཞིང་། ཉན་ཐོས་རྣམས་ཀྱང་ཟད་གྱུར་ཀྱང་། རང་སངས་རྒྱས་ཀྱི་ཡེ་ཤེས་ནི། སྟོན་པ་མེད་ལས་རབ་ཏུ་སྐྱེས། ཟེར་ནས། འོ་དེ་རེད། ད་འདིའི་དོན་དག་དེ་དེ་ཡོང་གི་རེད་ཟེར་ཡ། ཨ་ཡ། ལྔ་པ། དོན་དེ་ངེས་པར་སྒྲུབ་དགོས་པར་སྟོན་པ་ནི། རྩ་བར། སངས་རྒྱས་འཇིག་རྟེན་མགོན་རྣམས་ཀྱིས། བསྟན་པ་བདུད་རྩིར་གྱུར་པ་དེ། དང་པོ་འདི་བར་དུ་རྟགས་བརྒྱབ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་གྱི་མགོན་པོ་རྣམས་ཀྱིས་བསྟན་བཞག་པའི་སངས་རྒྱས་ཀྱི་བསྟན་པ་མང་པོ་ཅིག་ཡོད་རེད། དེ་བསྟན་པ་དེ་གི་ནང་ནས་བདུད་རྩིར་གྱུར་པ་དེ། ཡང་འདི་འདྲ་དྲན་གྱི་ཡོད་མ་ད། བདུད་རྩིར་གྱུར་པ་དེ་ཟེར་དུས་བདུད་རྩི་ནང་བཞིན་གྱི་ཞིམ་པོ་མངར་མོ་ཡག་པོ་དེ་ཟེར་གོ་གི་ཡོད་མ་རེད། ཧ་གོ་སོང་ཨ། བདུད་རྩི་ལབ་གི་མི་འདུག་དེ། བདུད་རྩི་ཟེར་ན་ག་རེ་ཟེར་དགོས་རེད། བདུད་མེད་པ་བཟོ་ཐུབ་མཁན་གྱི་རྩི་སྨན། བདུད་མེད་པ་བཟོ་ཐུབ་མཁན་གྱི་རྩི་སྨན་དེ་ལ་བདུད་རྩི་ལབ་དགོས་རེད་བ། དེ་ནང་བཞིན་ནང་གི་བདུད་བདག་འཛིན་མེད་པ་བཟོ་ཐུབ་མཁན་གྱི་ཆོས་དེ་ལ་བདུད་རྩིའི་མིང་དེ་བཏགས་རེད། བདུད་རྩིར་གྱུར་པ་ཟེར་དགོས་པ་རེད་སོང་བ། རེད་སོང་བ། དཔེར་ན་ང་རང་ཚོ་འཆི་བ་མེད་པ་སྨན་གྱི་བདུད་རྩི་ཟེར་གྱི་འདུག་བ། རེད་བ། ག་རེ། ན་བ་མེད་པ་ག་རེ་ཟ། མ་རེད། ན་བ་མེད་པ་སྨན་གྱི་བདུད་རྩི་བྱས། འཆི་བ་མེད་པ་ག་རེ་ཡིན་གོ། ཨོ། འཆི་བ་མེད་པ་ཚེ་ཡི་བདུད་རྩི་ལབ་ཀྱི་འདུག་བྱས་ཙང་ན་བ་མེད་པ་སྨན་གྱི་བདུད་རྩི་ཞེས་པའི་སྨན་གྱི་བདུད་རྩི་དེ་གིས་བདུད་ག་རེ་མེད་པ་བཟོ་གི་ཡོད་རེད། ན་བའི་བདུད་དེ། ན་བ་དེ་མེད་པ་བཟོ་གི་ཡོད་རེད་བ། བྱས་ཙང་བདུད་རྩི་ཞེས་པའི་གོ་བ་དེ་བདུད་ཡིན་མཁན་རྩི་ཡིན་མཁན་ཟེར་གྱི་ཡོད་མ་རེད། བདུད་དེ་མེད་པ་བཟོ་བའི་ནུས་པ་ཡོད་མཁན་གྱི་རྩི་དེ་ལ་རྩི་སྨན་དེ་ལ་བདུད་རྩི་ལབ་རེད། དེ་ལབ་པ་ནང་བཞིན་སངས་རྒྱས་ཀྱི་ཆོས་ལ་མང་པོ་ཡོད་པའི་ནང་ནས་ནང་གི་དགྲ་བོ་བདག་འཛིན་གྱི་བདུད་མེད་པ་བཟོ་ཐུབ་མཁན་ལྟ་བུ་དེ་བདག་མེད་པ་དེ་ཁོ་ན་ཉིད་སྟོང་ཉིད་དེ་ཡིན་ཙང་འོ་དེ་གསུངས་རེད། ད་བསྟན་པ་བདུད་རྩིར་གྱུར་པ་དེ། བསྟན་པ་བདུད་རྩིར་གྱུར་པ་དེ། ཨ་ནི་གཞི་ནས་དོན་གཅིག་མ་ཡིན་ཟེར་དུས་རང་ངོས་ནས་གྲུབ་པའི་ཚུལ་གྱིས། ངོ་བོ་ཉིད་ཀྱིས་གྲུབ་པའི་ཚུལ་གྱིས་དོན་གཅིག་མ་ཡིན། ཐ་དད་མིན། ཆད་པ་མ་ཡིན། རྟག་མ་ཡིན་བྱས། དེ་འདྲ་བའི་ཆོས་ཉིད་དེ་ད་ལྟ་རྫོགས་པའི་སངས་རྒྱས་བྱུང་བའི་སྐབས་ལ་རང་གི་ངོས་ནས་ཐོས་བསམ་སྒོམ་པ་ཡང་བྱས། ད་འོ་ན་མ་འོངས་པ་སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་སྐབས་ལ་ཨ་ནི་ག་རེ་བྱེད་ཀྱི་རེད་པས་ལབ་ན་སྐྱོན་ཡོད་མ་རེད། ད་ལྟ་རང་གིས་སྒོམ་བརྒྱབ་ན་མ་འོངས་པ་ཨ་ནི་སྟོང་ཉིད་རྟོགས་པའི་བློ་ཡི་བག་ཆགས་སད་ནས་སངས་རྒྱས་ཐུབ་ཀྱི་རེད། དཔེར་ན་ཨ་ནི་གཅིག་གི་ཉན་རང་རང་རྒྱལ་དགྲ་བཅོམ་པ་ནང་བཞིན་ཡོང་གི་རེད། འོ་ད་འདི་གསུངས། ཨ་ལས་དང་པོ་དེ་ཞུ་བ། ཆད་མ་ཡིན། རྟག་མ་ཡིན། རྫོགས་སངས་རྒྱས་རྣམས་མ་བྱུང་ཞིང་། རྫོགས་པའི་སངས་རྒྱས་མ་བྱུང་བ་ཡིན་ན་ཡང་འདྲ། དེ་མ་ཟད་པའི་རྫོགས་པའི་སངས་རྒྱས་ཀྱི་རྗེས་འཇུག་གི་ཉན་ཐོས་དགྲ་བཅོམ་པ་དེ་ཚོ་མེད་པའི་སྐབས་ཡིན་ན་ཡང་འདྲ། དེ་འདྲའི་སྐབས་ཡིན་ན་ཡང་ཨ་ནི་ད་ལྟ་ང་རང་ཚོའི་ཆོས་ཉིད་ལ་ཐོས་བསམ་སྒོམ་པ་བྱས་ན་སྐབས་དེ་དུས་ཙམ་པ་ཁོང་ཚོ་མེད་ན་ཡང་ཨ་ནི་སོ་སོའི་བག་ཆགས་སད་ནས་ཉམས་ལེན་བྱས་ནས་ཨ་ནི་སངས་རྒྱས་ཐུབ་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན་རང་སངས་རྒྱས་ཀྱི་ཡེ་ཤེས་ནི་སྟོན་པ་མེད་ལས་རབ་ཏུ་སྐྱེས། རང་སངས་རྒྱས་ཀྱི་ཡེ་ཤེས་ཟེར་དུས་རང་རྒྱལ་དགྲ་བཅོམ་པ། དཔེར་ན་ཝཱ་ར་ཎ་སི་ལ་དེ་འདྲའི་གསུངས་རེད་བ། ད་སངས་རྒྱས་སྔ་མ་མྱ་ངན་ལས་འདས། སངས་རྒྱས་ཕྱི་མ་མ་བྱུང་བའི་བར་ལ་རང་རྒྱལ་དགྲ་བཅོམ་པ་ལོ་སྟོང་ཕྲག་སྟོང་ཕྲག་སྒོམ་བརྒྱབ་ནས་བཞུགས་རེད། ད་རང་རྒྱལ་དགྲ་བཅོམ་པ་དེ་ཚོ་མ་རེད། རང་རྒྱལ་དགྲ་བཅོམ་པ་ས། རང་རྒྱལ་གྱི་གང་ཟག་དེ་ཚོ་བཞུགས། ད་དེ་བཞུགས་ཡོང་དུས་ད་རང་རྒྱལ་ལྷག་བཅས་དགྲ་བཅོམ་པ་ཡོད་རེད། ད་ལྷག་མེད་ཕུང་པོ་བོར་དགོས་རེད་བ། ད་དེ་ནས་ བདག་ཅག་གི་སྟོན་པ་འཛམ་བུ་གླིང་ལ་ཕེབས་ཀྱི་ཕེབས་པ་རེད། ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད་རེད་ཟེར་ཡ་གི་ཨ་ནི་གནས་ཚུལ་དེ་གོ་ཡོང་དུས། ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཡ་ལ་ང་ལྟོས་ཀྱི་མེད། ང་རང་གི་རང་བྱུང་གི་ཡེ་ཤེས་ང་རང་གིས་མངོན་དུ་གྱུར་ཐུབ་ཀྱི་ཡོད་ཟེར་ནས། ཨ་ནི་ནམ་མཁའ་ལ་ཡར་འཕགས། ནམ་མཁའ་ལ་ཡར་འཕགས། རྫུ་འཕྲུལ་གྱི་བཀོད་པ་སྣ་ཚོགས་བསྟན། ཨ་ནི་མེ་ལ་སོགས་པ་དེ་འདྲ་བསྟན། དེ་ནས་མར་བྱས་ན་ནི་གྲོངས་ནས་རང་རྒྱལ་ལྷག་བཅས་དགྲ་བཅོམ་པ་དེ་ལྷག་མེད་དགྲ་བཅོམ་པ་ཆགས་དགོས་པ་རེད། བྱས་ཙང་རང་རྒྱལ་ལྷག་བཅས་དགྲ་བཅོམ་པ་དེ་ལྷག་མེད་དགྲ་བཅོམ་པ་ཆགས་ཡག་རང་རྒྱལ་དགྲ་བཅོམ་པ་ཁོ་རང་ཐོབ་ཡག་རང་རྒྱལ་ལྷག་མེད་དགྲ་བཅོམ་པ་ཆགས་ཡག་ལ་བདག་ཅག་གི་སྟོན་པ་ལ་རག་ལས་ཀྱི་ཡོད་མ་རེད། སྟོན་པ་ཤཱཀྱ་ཐུབ་པ་ལ་རག་ལས་ཀྱི་མ་རེད། དགྲ་བཅོམ་པ་ཐོབ་པའི་དེ་ཟེར་གོ་ད། དང་པོ་ཆོས་བྱེད་དུས་ད་དགོས་རེད་བ། སངས་རྒྱས་དང་ཨ་ནི་བླ་མ་དང་དགེ་བའི་བཤེས་གཉེན་དགོས་རེད་བ། ཡར་སླེབས་ནས་རང་ཉིད་པའི་ཨ་ནི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་འདྲའི་གི་ཡོན་ཏན་ཐོབ་ཡོང་དུས། དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་རང་རྒྱལ་གྱི་རང་རང་གི་དགྲ་བཅོམ་གོ་འཕང་ཐོབ་པ་ལ་སངས་རྒྱས་ལ་ཡར་ལྟོས་དགོས་ཡོད་མ་རེད། དེ་འདྲ་ཡིན་ཙང་། དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ཟེར་གྱི་འདུག་བ། དངོས་གནས་བྱས་ན་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས། དྲང་སྲོང་དེ་རང་རྒྱལ་རེད། རང་རྒྱལ་དྲང་སྲོང་དེ་ཚོ་ནམ་མཁའ་ལ་ཡར་འཕུར། ཨ་ནི་ས་ལ་ལྷུང་བ་དེ་མི་ཚོ་གིས་མཐོང་རེད་བ། དེ་ཡིན་ཙང་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས། ས་ར་ན་ཐ་གི་མིང་དེ་དེ་རེད་ད། ས་ར་ན་ཐ་འདུག་བ། ཝཱ་ར་ཎ་སི་ས་ར་ན་ཐ་དེ་རེད། བྱས་ཙང་ཀ་རང་རྒྱལ་གྱི་གང་ཟག་དེ་ཚོ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་མེད་ན་ཡང་རང་བྱུང་གི་ཡེ་ཤེས་སྐྱེ་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ད་དྲི་བ་དེ་ག་རེ། སྟོང་པ་ཉིད་དེ་འདྲའི་རྩ་ཆེན་པོ་ཡིན་ན། ཨ་ནི་སངས་རྒྱས་སོ་སོ་ད་ལྟ་སངས་རྒྱས་བྱོན། སངས་རྒྱས་ཀྱི་ཆོས་གསུང་། སྟོང་ཉིད་ཀྱི་ཆོས་གསུང་ཡོད། ཐོས་བསམ་བྱ་བ་ཡོད་རེད། མ་འོངས་པ་སངས་རྒྱས་མེད་ས་དེ་འདྲའི་སྐྱེས་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་བའི་དོགས་པ་ཡོད་རེད་བ། འོ་དེ་ལ་སྐྱོན་ཡོད་མ་རེད་ཟེར། འོ་ད་དེ་གསུང་དགོས་རེད་གསུང་བ། ཉན་ཐོས་རྣམས་ནི་ཟད་གྱུར་ཀྱང་། རང་སངས་རྒྱས་སྟོན་པ་མ་རབ་ཏུ་སྐྱེས། ད་འདི་ལ་ཡ། ཉན་ཐོས་ལ་སྦྱར་ནས་གསུང་སྟངས་གཅིག་ཐེག་ཆེན་ལ་སྦྱར་ནས་གསུང་སྟངས་གཅིག་འོ། ཉན་ཐོས་ལ་སྦྱར་ནས་གསུང་སྟངས་དེ་ད་ལྟ་རང་རྒྱལ་དགྲ་བཅོམ་པ་དེ་ལ་དཔེ་སྦྱར་ནས་གསུང་ཡ་འདི་བྱས། ད་ཐེག་ཆེན་ཡིན་པ་ཡིན་ན་ག་རེ་བྱེད་ཀྱི་མ་རེད། ཁྱེད་རང་གིས་ད་ལྟ་བའི་སྟོང་ཉིད་ལ་ཡ་ཐོས་བསམ་བྱས་པ་ཡིན་ན་མ་འོངས་པ་ལ་ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཇལ་གྱི་རེད། སངས་རྒྱས་དངོས་མེད་ན་ཡང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཇལ་གྱི་རེད། ཡང་དེ་ལ་བརྟེན་ནས་སྟོང་ཉིད་ཀྱི་བག་ཆགས་སད་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་། ཐེག་ཆེན་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡོང་གི་རེད། འདུག་བྱས་ནས་གོ་བ་ལེན་དགོས་རེད་ལབ་པ་རེད། ཡ་ད་འདི་འགྲིག་ཤག་འོ་ཡ་ད་དུས་ཚོད་རྫོགས་ཤག་དེ་ཞུ་བ། ད་འདི་ཞུ་ག་རེད། འོ་ད་འདི་ཤག་ད་ད་རིང་འདི་བཞག་ཞུ། ཡ་ད་ད་རིང་འདི་བཞག་ཤོག་གུ་གསུམ་པ། ག་ཚོད་ཤོག་གུ་གསུམ་པ་ས། ཆུ་ཚོད་གསུམ་པ་ཟིན་ཤག་སོང་བ། འོ་ད་ད་ལྟ་འདུག་བཞག་གི་ཡོད་ད། སྟོང་ཉིད་བཤད་རྒྱུའི་རྒྱུ་མཚན། ད་སྟོང་ཉིད་དངོས་གནས་ཀྱི་འགྲེལ་བཤད་དེ་གཟའ་ཟླ་བ་ནས་ཡོང་གི་རེད་ད། ད་སྟོང་ཉིད་དངོས་གནས་ཀྱི་འགྲེལ་བཤད་ཟེར་གི་རེད། སྟོང་ཉིད་དངོས་གནས་ཀྱི་འགྲེལ་བཤད་རྒྱབ་ཡ་བྱས། དེ་འདྲའི་སྟོང་ཉིད་དངོས་གནས་ཀྱི་འགྲེལ་བཤད་དེ་ཤེས་ཡག་ལ་ཨ་ནི་ག་རེ་ག་རེ་སྔོན་ལ་འགྲོ་དགོས་རེད་ཟེར་ཏེ། དང་པོ་སྔོན་འགྲོ་ལབ་སོང་བ་དེ། ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཤེས་པ་ལ་དེའི་སྔོན་ལ་འགྲོ་དགོས་ཡ། སྔོན་འགྲོ་རང་བཞིན་གྱིས་གྲུབ་མཐའི་རྣམ་གཞག་སྤྱིར་བསྟན་པ། ལྟ་བའི་གོལ་ས་སྤང་བའི་ཕྱིར་ཕྱི་རོལ་པའི་ལྟ་གྲུབ་མདོར་ཙམ་བཤད་པ། བདག་མེད་ཕྲ་མོ་དང་རགས་པ་འདི་ཚོ་གི་དབྱེ་བ་ཡག་པོ་ཤེས་པའི་ཆེད་དུ་ནང་པའི་ལྟ་གྲུབ་སོ་སོར་བཤད་པ། བཞི་པ། དངོས་གཞི་ཟེར་སོ་གཙོ་བོ་དེ་རེད་ད། སྟོང་ཉིད་འགྲེལ་བཤད། ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་འགྲེལ་བཤད་དངོས་གནས་དེ་དེ་ལས་ད། དངོས་གཞི། གྲུབ་མཐའི་རྩེ་མོ་དཔལ་ལྡན་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་བཤད་པ། ད་དེ་འདྲའི་གི་པའི་ལྟ་བ་ལ་ཐོས་བསམ། ལྟ་གྲུབ་ལ་ཐོས་བསམ་བྱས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 ་ནས་ཐོས་བསམ་བྱས་པའི་སྙིང་པོ་དེ་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱས་ཟེར་ནས་སྒོམ་རྒྱག་དགོས་རེད་བ། དེ་ཡིན་ཙང་དེ་ཐོས་བསམ་གྱིས་གཏན་ལ་ཕབ་པའི་སྟོང་ཉིད་ཀྱི་ལྟ་བ་དེ་ཉིད་སྒོམ་པའི་ཚུལ་ལོ། དེ་རེད། རེད་སོང་ཨ། ད་ས་བཅད་འདི་ད་འདི་གཞུག་གུ་གཟའ་ཟླ་བ་ནས་འགོ་བཙུགས་ཡ་རེད་ད། འོ་རྣམ་པ་ཚོ་ཕེབས་དགོས་རེད། ཐུགས་རྗེ་ཆེ།